Self discipline དེ it's a tool to unleash your potential. ངས་ལྟ་སྟངས་འོ་དེ་ད། དེ་རིང་གུང་སེང་རེད། གཟའ་ཉི་མ། གཟའ་སྤེན་པ་རེད་ང་ཚོ་འདི་ལ། ཁྱོད་ཚོ་ལ་གཟའ་ཉི་མ་ར་ཉི་མ་ཞོགས་ཀས་ཆགས་འདུག་ར། ང་ཚོ་གཟའ་ཉི་མ་འོ་ཞོགས་ཀས་ཆུ་ཚོད་6་པ་ཙམ་རེད་ད། ཁྱོད་དཔེ་སྔ་པོ་ལངས་འདུག་ད། ད་སྔ་པོ་ལངས་ཡ་དེ་དེ་གལ་ཆེན་པོ་འདྲ་ཞིག་ཚོར་སོང་། ག་ཅི་ན་ན་སྔ་པོ་ལངས་ཐུབ་མ་ཐུབ་དེ་དགོང་དག་ཡང་སྔ་པོ་ཉལ་མ་ཉལ་ལ་རག་ལས་འདུག་རེད་རེད། ཡང་གཅིག་འདི་ཡོད་ད། ཡང་དགོང་དག་ཅིག་མ་ཉལ་ནས་ཡང་ཞོགས་ཀས་ཡར་ལངས་བསྡད་ཡ་ཅིག་ར། འདི་མ་རེད་ད། དགོང་དག་ཉལ་ཨ་ནི་ཡང་ཞོགས་ཀས་སྔ་པོ་ལངས་ཡ་ཞིག་ད། ད་འདི་སོ་སོ་ལ་འཕྲོད་པོ་དཔེ་འདུག་ཨ་ནི་ཉི་མ་ཉིན་གང་ཚགས་ཚུད་པོ་འདྲ་ཞིག་འགྲོ་འདུག་ཁྱོད་ཉི་མ་རིང་ང་འདྲ་ཞིག་ཡོད་ཡ་ཅིག་ར། ལས་ཀ་མང་ང་ཚར། ཨ་ནི་སོ་སོའི་མི་གཞན་པ་ཅིག་ལས་ཀ་གཅིག་པོ་མིན་པ་ད་ང་ཡིན་ན་ལས་ཀ་འདྲ་ཞིག་བྱེད་དགོས་ར་ཀམ་པ་ནི་གཅིག་ལ། འོ་དེ་ལས་ཀ་གཅིག་པོ་མིན་པ་སོ་སོའི་ངོས་ནས་ད་ཡོ་ག་རྩེ་ཡ་འདྲ་ད་དེབ་ཀློག་ཡ་ད་ཨ་ནི་ཁ་ལག་བཟོ་ཡ་ད་དེ་ཚོ་ལ་དཔེ་དུས་ཚོད་ཡག་པོ་རེད། དེ་ཡག་པོ་ལབ་སོང་། ང་ཚོ་ད་ཉིན་ཞོགས་ཀས་སྔ་པོ་ལངས་ར་ད་ཏིག་པྲོ་ཌག་ཊིབ་ཆགས་བྱས་ཨ་ནི་སོ་སོ་ལ་དུས་ཚོད་མང་རག་ཡིན་རྒྱུ་ཅིག་རེད་རེད། འོ་དེ་འོ་དེ། གཙོ་བོ་འདི་རེད་ཤག་ད། འདི་རེད་ཤག་ང་འདི་འདྲ་འགྲོ་རེད་ད་ཕལ་ཆེར། ཡར་ལངས་ར་ཡར་ལངས། ཀོ་ཕི་བཟོ་སོ་དང་པ་འགྲོ་བཀྲུས་ན་བཀྲུས་དེ་ནས་ཁ་ཐུག་འདི་ནས་གར་ས་རྐུབ་བཀྱག་སྒང་བསྡད་འགྲོ་རེད་ད། ཞོགས་ཀས་འགྲོ་འདི་འདྲ་མི་ཆགས་ཀྱི་མི་འདུག་ད་དགོང་དག་དུས་ཚོད་ཡང་དགོང་དག་དེང་སང་ས་ཕྱི་པོ་རུབ་གི་ད་ལས་ཀ་ཚར་ནས་ཡང་སོ་སོ་ཕྱི་ལོགས་ལ་གོམ་པ་རྒྱག་འགྲོ་ཡ་ནི་རེད། ཟ་ཁང་ནང་ཁ་ལག་ཟ་ད་ཇིམ་འགྲོ་ཡ་དེ་ཚོ་ཚང་མ་དུས་ཚོད་རག་གི་ད། འདི་འདྲ་རེད་ཤག་ད། དེ་ད་འདི་ཡག་པོ་འདུག་པྲོ་གྲེ་མར་ག་ཅིག་ལའིབ་འདི་འདྲ་འགྲོ་ར་ད། ཟ་ཨ་ནི་པྲོ་གྲེམ་བྱེད་ཨ་ནི་གཉིད་ཅིག་ཁུག Eat, eat, code, sleep, repeat ལབ་ཡ་གཉིད་ཟེར། ཁྱེད་ཚོ་སའི་ཀལ་འདི་ར། ཨ་ནི་ཁྱོད་ད་ལྟ་ག་རེ་ལས་ཀ་ག་རེ་འདྲ་བྱེད་ཀྱི་ཡོད། ཨོ། ད་ང་ལས་ཀ་འདི་2021་གི་ཕྱི་ཟླ་11་ནས་འགོ་བཙུགས་ཚར་སོང་རེད་ཡ། ད་ལོ་གཅིག་དང་ལྷག་སོང་། ལོ་གཉིས་མ་ཟིན་སོང་ཞིག་འདུག་ད། ཨ་ནི་གཙོ་བོ་ཡ་འདིར་སྤུ་གུ་དེ་ཚོ་ལ་ཡ་ཨ་ནི་ཧའི་སི་ཀུལ་སྤུ་གུ་དེ་ཚོ་ལ་ལམ་སྟོན་བྱེད། ཨ་ནི་ཁོང་ཚོ་ད་ལྟ་ཕྱི་རྒྱལ་ཁབ་དང་ཨ་ནི་རྒྱ་གར་ནང་ལོགས་རེད། ཨ་ནི་ཀོ་ལེཇ་གི་ཨེབ་ལི་ཀེ་ཤན་ལ་རོགས་པ་བྱས་རེད། གཙོ་བོ་རོགས་པ་འོ་དེ་འདྲ་འདྲ་བྱས་རེད། ཨ་ནི་ཁ་ཡོད་ལག་ཡོད་འཛིན་གྲྭ་12་དེ་ཚོ་ཨེབ་ལི་ཀེ་ཤན་རང་ར། ཡིན་ན་ཡང་འཛིན་གྲྭ་དགུ་པ་ནས་སྤུ་གུ་དེ་འདྲ་ཡོད་རེད། ད་ཁོང་ཚོ་ལ་རོགས་པ་གང་འདྲ་བྱེད་དགོས་ལབ་ན་པྲོ་ཕའིལ་བིལ་ཌིང་། ང་རང་ཚོ་འདི་འདྲ་ད་འཛིན་གྲྭ་དགུ་པ་སྤུ་གུ་འདྲ་བྱས་ན་རྗེས་མ་ཁོ་ད་ལྟའི་གནས་སྐབས་སུ་དབྱིངས་འདི་ལ་ཡོད། ང་ཀམ་པུ་ཊར་པྲོ་གྲེ་མིང་ལ་དབྱིངས་ཡོད། ཨ་ནི་ཧའི་ཀིང་ལ་དབྱིངས་འགྲོ་ཡོད་ན་འདི་དང་འབྲེལ་བ་ཡོད་པྲོ་ཇེཀ་འདི་འདྲ་བྱེད་བཅུག་ཨ་ནི་ཁོ་རང་གི་དངོས་གནས་དབྱིངས་འདུག་མི་འདུག་འདི་ཁོ་རང་ཉམས་མྱོང་འདྲ་ཞིག་ལི་ར། ཨ་ནི་ཕ་མ་མཉམ་དུ་སྐད་ཆ་བཤད། ཨ་ནི་ད་པྲོ་ཇེཀ་དང་ཨིན་ཊརན་ཤིབ་འདི་ཚོར་འགྲོ་སོང་བཏང་བཅུག་ཨ་ནི་འོ་འདུག་བྱས་ནས་ད་ང་ཚོས་ལམ་སྟོན་བྱེད་ཀྱི་ཅིག་ཨ་ནི་འཛིན་གྲྭ་12་སླེབས་དུས་ཨ་ནི་ཨེབ་ལི་ཀེ་ཤན་ནང་ལོགས་ལ་ཨ་ནི་ཁོས་ག་རེ་བྱེད་རྒྱུ་ཚང་མ་བླུགས། ཨ་ནི་ཡུ་ནི་ཝར་སི་ཊི་ལ་ཨེབ་ལའི་བྱེད་དུས་ཨ་ནི་པྲོ་ཕའིལ་དཔེ་སི་ཊོང་བྱ་ཡ་བྱེད་པ། རེད་རེད་རེད་རེད། ཨོ་ད་ངའི་ལས་ཀ་གཙོ་བོ་ད་མདོར་བསྡུས་ན་འོ་འདི་རང་རེད་ད། འདི་ལ་འདི་འདྲ་འགྲོ་ཡོད། ཁེ་རི་ཡར་ཀོ་ཆིང་བྱེད་མཁན་འགྲོ་ར་ཁོང་ཚོ་ཁ་ཤས་ཡོད། གཙོ་བོ་ནེཊ་ཝོར་ཀིང་བྱེད་བཅུག་ཡ་འགྲོ་དང་ཨེ་སེ་བྲིས་བཅུག་སོ་སོ་སོ་གི་བི་ལོག་འགྲོ་བྲིས་བཅུག་ཡ་འགྲོ་དང་ཅིག་སོ་སོ་དབྱིངས་ཡོད་ཡོད་ར། བི་ལོག་བྲིས་བཅུག་ལིང་ཀྲིན་པྲོ་ཕའིལ་ཡག་པོ་བཟོ། མི་མཉམ་དུ་འབྲེལ་བ་བྱེད་ཡ། སོ་སོ་ཅིག་ག་ལབ་དགོས་རེད་ད། སོ་སོ་ལ་དབྱིངས་ཡོད་རྒྱུ་དང་མཐུན་རྒྱུ་དང་མཉམ་དུ་འབྲེལ་བ་བཟོ་བཅུག་འདི་འདྲ་བྱས་འདི་འདྲ་རུ་བྱེད་བཅུག་འདུག་ཁོང་ཚོ་འདི་དཔེ་ཕན་ཐོགས་འདུག་ད་ཡང་ང་ཚོ་སྔས་མ་ད་འདི་འདྲ་གོ་སྐབས་ཞེ་དྲག་བྱུང་མེད་ར་མེད། འོ་འདི་རང་རེད་ད་ལྟ། སོ་སོའི་ནེཊ་ཝོརཀ་དང་འབྲེལ་བ་སྐྱོ་འོ་འདི་ཏིས་ཅིག་ང་ཚོ་ཡིན་ན་ག་འདྲ་འགྲོ་ད་སྤུ་གུ་ཆུང་ཆུང་འཛིན་གྲྭ་11་12་འགྲོ་ཅིག་11་སྤུ་གུ་ཅིག་ད་ང་ཚོ་དཔེ་ཅིག་ལེན། 11་སྤུ་གུ་ཅིག་དཔེ་ཅིག་ལེན་གི་ར་ད། ཕི་ཟིག་སི་འདྲ་བོ་ཅིག་ལ་དབྱིངས་ཡོད་ན་ད་དངོས་ཁམས་ཚན་རིག་ཨ་ནི་ད་གཡས་གཡོན་ལ་ཡོད་རྒྱུ་གལ་སྲིད་ཁོ་ཡང་མིན་ན་མོ་སུ་ཡིན་ན་ད་འདི་མཐོ་རིམ་སློབ་གྲྭ་འགྲོ་ད་ཨ་ནི་སློབ་གྲྭ་འགྲོ་གཡས་གཡོན་ལ་བསྡད་ཀྱི་ཡོད་ན་ཨ་ནི་སོ་སོའི་ཉེ་འཁོར་ལ་ཡོད་རྒྱུ་གི་ཨ་ནི་དང་པོ་རི་སོར་སི་འགྲོ་ལྟ་ཡ་བྱེད་ཡོད་ར། ཨ་ནི་པྲོ་ཕེ་སར་འགྲོ་ཡོད་ན་རིཆ་ཨའུཊ་བྱེད་ཡ་འགྲོ་བྱེད་ཨི་མེལ་ར་བ་བྱེད། ཨ་ནི་ང་འདི་ལ་དབྱིངས་ཡོད་གལ་སྲིད་གོ་སྐབས་ཡོད་ན་གནང་རོགས་བྱེད་འགྲོ་ལབ་ཡ་བྱེད་ཡ། མེད་ན་མེད་རེད་གལ་ཡོད་མ་རེད། ཨ་ནི་ད་དུང་བསམ་བློ་ཡག་པོ་བཏང་ན་ད་ཨ་ནི་ང་རང་ཚོ་དེང་སང་དྲ་ཐོག་ཐོག་ལ་དཔེ་མང་པོ་དང་ཨིན་ཊར་ནེཊ་སྒང་ལ་ པྲོ་ཇེཀ་བཟོ་སྟངས། སོ་སོ་self initiative project འདི་འདྲ། ཁྱོད་དངོས་ཁམས་ཚན་རིག་འགྲོ་གལ་སྲིད་དབྱིངས་ཡོད་ན་ར་ད། ཨ་ནི་ཉི་མ་ཉི་མ་པར་འགྲོ་ཅིག་རྒྱབ། ཀེམ་ར་ཡག་པོ་ཡོད་ན་ར་ད། མེད་ན་ར་ད། ཨ་ནི་སྐར་མ་འདི་ཚོ་ཡ་ཁྱོད་དེབ་རེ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 ་སྒང་ལ་སྐར་མ་འདི་ཚོ་མཐོང་རྒྱུ་འདི་ཚོ་འདུག་བྲིས། ཨེ་རྗེས་ནས་ཁྱོད་ཇར་ནལ་འགྲོ་ཅིག་བཟོས་ན་པྲོ་ཇེཀ་འདི་ཁྱོད་ཡ་ཀོ་ལེཇ་ཨེབ་ལི་ཀེ་ཤན་ཨོ་ཕི་སར་ཅིག་མཐོང་དུས་ཧང་སྐོར་སང་ཡ་བྱོས་ཡ་དེ་འདྲ། ར། འོ་ད་ང་ཚོ་གོ་སྐབས་ཆུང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 ་འཚོལ་ནས་ཨ་ནི་སོ་སོའི་འདོད་པ་ཡོད་རྒྱུ་མི་ཚེ་ནང་བྱེད་ཡ་འདི་ལ་ཨ་ནི་ཤུགས་རྒྱག་སྟངས་འདྲ་བོ་ཅིག་ཨ་ནི་ལམ་ཁ་སྟོན་སྟངས། གཙོ་བོ་ལམ་ཁ་སྟོན་སྟངས་སྣེ་ཁྲིད་སྟངས་འདྲ་བོ་རེད་ཤག་ད། ཨ་ལེ་ལེ། འདི་དཔེ་ཡག་པོ་འདུག་ར། ང་སྔོན་མ་ལས་ཀ་འཚོལ་ནས་འགྲོ་ར། ལས་ཀ་འཚོལ་ནས་འགྲོ་དུས་འགྲོ་སྟངས་ད་ག་འགྲོ་ད་ག་རང་འགྲོ་བྱས་ནས་འགྲོ་ར། ད་ཅིག་སོ་སོ་གི་ཀ་ནེག་ཤན། ཕར་སི་ཊི་ཀ་ནེག་ཤན་དང་སེ་ཀེན་ཌི་ཕི་རེན་ཌི་སར་ཀལ་ཡིན་ན་ཅིག་ཡོད་ར། ཀ་ནེག་ཤན་ནེཊ་ཝོརཀ་ཅིག་ཡོད་ར། དང་པོ་དེ་ལ་འབྲེལ་བ་བྱེད། འདི་གི་འདི་གི་ངོ་ཤེས་རྒྱུ་ཅིག་ཡོད། མིའུ་ཅུ་ཨལ་ཕི་རེན་ཌི་ཡིན་ནའི་རེད། ཨ་ནི་ཅིག་ཡང་རང་ངོ་ཤེས་རྒྱུ་མི་གཞན་དག་ཅིག་ངེད་ཀྱི་དབྱིངས་གཅིག་པ་ཡིན་ན་ར། ཁོ་ལ་རི་ཆ་རང་བརྒྱུད་ནས་བྱེད་རྒྱུ་ཡ་རེད། འགྲོ་ཞིག་ད་དངོས་གནས་འདི་ཡང་སློབ་གྲྭ་འཚོལ་ཡ་གཅིག་པུ་མ་ཡིན་པ་ནི་ལས་ཀ་འདི་ཚོ་འཚོལ་ཡ་ནས་དཔེ་འདི་གི་སི་ཀིལ་འགྲོ་འདི་ལབ་དགོས་མ་རེད། འདི་གི་ད་ཅིག་བྱེད་སྟངས་འགྲོ་སྟངས་ཤེས་འདི་དཔེ་ཕན་ཐོགས་ས་ར། ཨོ་ལས་ཀ་འཚོལ་དུས་ད་དམིགས་བསལ་ད་དུང་ཁྱོད་ཡིན་ན་ཁ་ཡོད་ལག་ཡོད་ཀྱི་ཉམས་མྱོང་དང་། ང་གཅིག་པ་གཅིག་རྐྱང་འགྲོ་རེད། ད་ངས་ད་ལྟ་ལས་ཀ་བྱེད་རྒྱུ་ཞིག་ད་དཔེ་སྒྲུབ་འཇོག་ས་རེད་ད། ཨ་ནི་ང་དང་པོ་ད་ལས་ཀ་སློབ་གྲྭ་ཐོན་པ་དང་ལས་ཀ་བྱེད་རྩིས་མེད། ང་ཏིས་ནང་ཆོས་སེམས་ཁམས་ཚན་རིག་འགྲོ་དེ་འདྲ་ལ་དབྱིངས་འགྲོ་བྱེད་ཡོད་ཡ། ང་ད་ཡིན་རྒྱུ་ད་མཐོ་སློབ་ལ་འདི་ཆབ་སྲིད་ཚན་རིག་བྱེད་ད། ཡིན་ན་ངས་དངོས་གནས་དབྱིངས་ཅིག་སྒོམ་རྒྱག་ཡ་འགྲོ་ད་འདི་ཚོ་གོ་ཚོད་ན་འགྲོ་ཅིག་བསམ་ནས་ང་ཡ་དེ་འདི་ཚོ་ལ་སྤྲོ་སྣང་དཔེ་ཡོད། ཨ་ནི་ངས་གངས་ཅན་རིག་གནས་སློབ་གྲྭ་ལ་ཡོད་ད་ཟླ་བ་གཅིག་རེད། ཟླ་བ་གསུམ་གྱི་ང་ཚོ་ལེ་ཚན་འགྲོ་ཞིག་ད། གངས་ཅན་རིག་གནས་སློབ་གྲྭ་ལབ་དུས་མི་གི་དེ་རྒྱུད་སྨད་ལ་ཡོད། རྒྱུད་སྨད་ཡོད། རྒྱུད་སྨད་གྲྭ་ཚང་། རེད་རེད། འོ་དེ་ད་ངས་དེ་ཨེབ་ལི་ཀེ་ཤན་རྒྱག་རེད་ཡ། ཨེབ་ལི་ཀེ་ཤན་རྒྱབ་ཨ་ནི་ང་མར་འགྲོ་ཡིན་པ། སྦེང་ལོར་ལ་འགྲོ། ཀོ་བིད་དུས་ཚོད་ཀོ་བིད་ཡས་ཡང་སླེབས་ཡས་སླེབས་བྱེད་ཡ་དུས་ཚོད་རེད། 2021། ད་ངས་ང་སྦེང་ལོར་འབྱོར་ཚར། ད་ཁོང་ཚོས་ཟླ་བ་གཅིག་འགོར་ནས་ཡིན་ཡ། ཨ་ནི་ཕྱིར་འགྱངས་བཏང་བ་ཁེལ། ཁ་ཅིག་ལབ་ན་ད་ཀོ་བིད་དེ་ཞེ་དྲག་མེ་ནེཇ་ཞེ་དྲག་ཡག་པོ་བྱེད་མ་ཐུབ། ཁ་ཅིག་ལབ་ན་འདི་དགོན་པ་རང་ལ་མ་རེད་ཤག་ད་ཁོར་ཡུག་གོ་འགྲོ་སྟངས་ཅིག་ཡོད་ར། སྤྱི་ཚོགས་ནང་ལོགས་ལ་ལས་འགྲོ་འགྲོ་བྱེད་ད་འོ་དེ་ཏིས་ཁག་པོ་འགྲོ་ཆགས་དུས་ད་ཁོང་ཚོ་ཨ་ནི་ཟླ་བ་གཅིག་ཏིས་ཕྱིར་འགྱངས་བཏང་བ་ཁེལ་ས་རེད་ལས། ཨ་ནི་དེ་ཤི་རིང་ག་ང་བསྡད་ཡིན་པ་སྦེང་ལོར་ཏིས་དེ་རོགས་པ་མཉམ་དུ་དེ། ཨ་ནི་དེ་བྱས་ནས་ངས་མཐོ་སློབ་ག་ཅིག་རྒྱ་གར་ཉལ་ཅིག་འདི་ཉལ་རོགས་ཅིག་ཡོད་ར། རུམ་མེཊ། ཁོ་སྦེང་ལོར་དུ་སྡོད་གོ། ཁོ་མཉམ་འབྲེལ་བ་ཞིག་ཨ་ནི་ང་ཁོ་རྩ་ལ་འགྲོ་ཡིན་པ་ནང་ལ་ཤོག་ལ་ཟེར་ཡ། ཕ་མ་དེ་ཚོ་ཐེངས་མ་དང་པོ་ཐུག་ཁོ་ཕ་མ་དང་ང་བདུན་ཕྲག་གཅིག་བསྡད་ཡིན་པ་ལ། བདུན་ཕྲག་གཅིག་བསྡད། ཨ་ནི་ཁོ་ད་ལྟ་ངའི་ལས་ཀ་བྱེད་ས་གི་ཀམ་པ་ནི་ལ་ཁོ་ལས་ཀ་བྱེད། འོ་དེ་དུས་ཁོ་དེ་དུས་ག་རེ་རའི་ཊར་འགྲོ་ཅིག་རེད། ཨེ་སེ་ཨེ་ཌི་ཊར་འགྲོ་ཡོད། འོ་དེ་འདྲ་འགྲོ་ཅིག་རེད། ང་བསམ་བློ་འཁོར་ས་ད་ང་ཟླ་བ་གཅིག་ཕྱིར་འགྱངས་བཏང་དུས་ང་བསམ་བློ་འཆར་གཞི་ཚང་མ་འཁྲུགས། ཨ་ལས། ཨོ། འཆར་གཞི་ཚང་མ་འཁྲུགས་སོང་ཡ། ད་འཆར་གཞི་འཁྲུགས་པའི་རྒྱུ་མཚན་གཙོ་བོ་འདི་དེ་ད་གཅིག་ད་འདི་རེད། ངས་འདི་ཡ་གྲ་སྒྲིག་ཞེ་དྲག་མེད་ཨ་ང་། རེད་ང་རེད་ག་རེད། ཚོད་མིན་ཐད་ཀར་འགྲོ་ཕར་སྦྱང་ཨ་ནི་འདི་རྗེས་ནས་ལས་ཀ་འགྲོ་འཚོལ་བ་སོང་། ད་སྦེང་ལོར་ལ་ཡིན་ན་འགྲོ་སོང་ཆེན་པོ་རེད་ཤག་ཨ་ནི་ནང་དང་འབྲེལ་བ་ཞེ་དྲག་མེད། ད་འདི་ཡི་ཏིས་འཁྲུག་གི་འདུག་ད་ང་ཐད་ཀར་ཡོད་ལས་ཀ་གཅིག་ད་མགྱོགས་པོ་འཚོལ་དགོས་འདུག་འགྲོ་བསམ་སོང་ཡ། རེད་རེད། ད་རེད། ག་འཚོལ་དགོས་ན་འགྲོ་བསམ་སོང་། ཨ་ནི་འདི་རྗེས་ནས་དྷརྨ་ཙལ་འགྲོ་ཡིན། དྷརྨ་ཙལ་འགྲོ་ཡིན་པ། ད་ཟླ་བ་གཅིག་བསྡད་འོ་ད་ཨ་ནི་སྦེང་ལོར་བསྡད་དེ་ན་ཡང་འགྲོ་སོང་ཐུབ་ཡ་མ་རེད་ཤག་ད་དྷརྨ་ལ་སྐད་ཆ་བཤད་ཨ་ནི་དྷརྨ་ཙལ་འགྲོ་ཡིན་མོན་གྷོ་ལ། ཨ་ནི་འདི་ཤུ་རིང་ག་ལ་ཡོད་ལས་ཀ་ལས་ཡ་དེ་ལམ་སང་རག་ཆོག་ཆོག་དེ་འདྲ་མི་འདུག་རེད་རེད་རེད། ཨ་ནི་དེ་དུས་ངས་ཡོ་ག་ཀོར་སི་བྱས། ཨ་ནི་འདི་ཤུ་རིང་ག་ལ་ངས་ད་ལྟ་རུམ་མེཊ་ཀྱི་ཀམ་པ་ནི་ཡོད་ར། ད་ལྟ་ངས་ལས་ཀ་བྱེད་ས། འོ་དེ་ལ་ཨེབ་ལི་ཀེ་ཤན་ཅིག་བརྒྱབ་ནས་བཞག་ཤག་ཨ་ལས། ཨ་ནི་ཟླ་བ་གཅིག་བྱས་ནས་ང་ཡོ་ག་བྱེད་ཀྱི་བྱེད་ཀྱི་ཨ་ནི་ཁོང་ཚོས་ད་ཁྱོད་མཉམ་དུ་ཨིན་ཊར་བིའུ་བྱེད་ན་འགྲིག་ཤག་ལབ་ནས་ཡ་ལས་ཀ་ད་ཕར་སི་ཊི་རའུན་ཌི་ཨིན་ཊར་བིའུ་བྱས་བྱས་ཡ་HR མཉམ་དུ། འོ་དེ་ཤི་ནི་ལས། ད་དེ་ཡ་གལ་སྲིད་ངའི་རུམ་མེཊ་དང་ང་འབྲེལ་བ་མེད་ན་ར་ད་ང་ད་ལྟ་ལས་ཀ་དེ་ཡོད་མེད་ང་ཐེ་ཚོམ་ཡིན། རེད་རེད་རེད། འོ་དེ་ནེཊ་ཝོརཀ་གི་ཡོད་པས། ལས་ཀ་འཚོལ་ཡ་ཡིན་ན་རེད། ཨ་ནི་ལས་དོན་སྒྲུབ་ཡ་ཡིན་ན་རེད། ཅིག་ཡོད་ཧང་སང་ཕན་ཐོགས་དང་། ཨ་ནི་འདི་ང་ཚོ་དམིགས་བསལ་ཡོད་སློབ་གྲྭ་འགྲོ་དང་སློབ་གྲྭ་ནང་ལོགས་ལ་ཁྱེད་སྦྱང་བཞག་ཡ་མི་འདུག་ཨ། དྲང་པོ་བཤད་ན་ང་ཚོ་རེད་རེད། ཀ་རི་ཡར་ཀའུན་སི་ལིང་ ཀླ་སི་ནང་ལོགས་ལ་ཡ་ནེཊ་ཝོརཀ་གི་ཨ་ནི་ཨིམ་པོར་ཊེན་སི་དེ་འདྲ་ང་ཚོ་ཡོད་ཚོར་གི་མི་འདུག་སོ་སོ་ཡིན་གཅིག་མིན་གཅིག་ཀོར་སི་གཅིག་ཐོན་ན་ཨ་ནི་གཞི་ནས་ལས་ཀ་འདི་འདྲ་འགྲོ་རེད། ང་ཚོ་ཊི་པི་ཀལ་ཐིང་ཀིང་སི་ཊའིལ་འོ་འདི་འདྲ་འགྲོ་ཅིག་རེད་ད། རེད་རེད། འོ་དེ་ད་ལྟ་ནེཊ་ཝོརཀ་གི་པ་ཝར་འདི་ད་ང་ཚོ་ལས་ཀ་བྱེད་མཁན་འདི་ཚོས་ཐབས་ལམ་འདི་ཚོ་བརྒྱུད་འགྲོ་བཞག་གི་ཧ་གོ་ར་ནུས་ཤུགས་ག་ག་སོན་མེད། རེད། འོ་དེ་ཐད་གཏོང་ལྟ་མཁན་འདི་ཚོ་ཚོར་ཡ་གི་ཨ་ནི་འདི་འགྲོ་བྱེད་རེ་བ་འགྲོ་བྱེད། ར་ར་ར་དངོས་གནས་རེད་ཤག་དངོས་གནས། འབྲེལ་བ་ད་སོ་སོ་འབྲེལ་བ་བཟོ་སྟངས་དེ་ཡང་ཁོ་རང་རྩལ་འདྲ་ཅིག་འདུག་ཨ་ཡ། ང་ཚོ་ཡིན་ན། འབྲེལ་བ་བཟོ་སྟངས་ང་ཚོ་ད་དེང་སང་ང་ཚོ་འདི་ལ་འདི་ཅིག་ཡོད་རེད། ག་རེ་ཟེར། Global Tibetan Professional Network ལབ་ནས་ང་ཚོ་བོད་པ་གི་ཚོགས་པ་ལས་ཅིག་ཡོད། ད་ལས་ཀ་དེ་འདྲའི་ཁ་ལོ་གཞུང་ད་ཨོ་ཕིས་ལས་ཀ་འགྲོ་ལབ་མ་རེད། འདི་འདྲའི་ལས་ཀ་བྱེད་ནས་བྱེད་ས་ཡོད་རེད། ད་ང་ཚོ་ནམ་རྒྱུན་འཛོམས་ཀྱི་ཡོད་ར། འཛོམས་ད་གཙོ་བོ་ནེཊ་ཝོར་ཀིང་བྱེད་ཡ་ཆེད་དུ་རང་རེད། ད་མི་མཉམ་དུ་འབྲེལ་ཕར་སླེབས་དུས་ཙམ་པ་ད་ཀྱི་ང་ཚོ་འདི་ཚོ་གི་འགྲོ་སྟངས་དང་འདི་འདྲའི་མ་ཤེས་ན་ར་ཕར་སླེབས་ནས་ནི་སོ་སོ་གཅིག་པུ་ཁུ་སིམ་སིམ་བསྡད་བསྡད་ཡ་ཅིག་མི་ལ་ཕར་ལབ་སྟངས་འགྲོ་ག་འགྲོ་ལབ་དགོས་མེད་ཧ་མ་གོ། ཅིག་ག་འགྲོ་བྱེད་དགོས་རེད་འགྲོ། སྐད་ཆ་ག་འདྲས་སུ་འགོ་བཙུགས་དགོས་རེད། སྐད་ཆ་ཐོབ་རྒྱག་སྐབས་ཆ་ཕྱིན་ན་ག་རེ་བྱེད་དགོས་རེད་བསམ་འགྲོ་ཡོད་ར། ད་མི་ངོ་མ་ཤེས་ནི་དང་པོ་ཉིད་ཐུག་སོང་ན་ཨོ་ཀེ། སོང་མགོན་པོ་བཀྲ་ཤིས་བདེ་ལེགས་ཨང་ཆེ་ཆ་ཆེ་ང་ནི་ད་ངོ་ཤེས་ནི་སྐད་ཆ་བཤད་བཞག་ཡོད་ར་ད། རེད། འདི་འདྲས་གཅིག་རེད། ནི་འདི་མ་ཡིན་པ་ཡང་མི་ངོ་མ་ཤེས་ལ་ངོ་མ་ཤེས་རྒྱུ་ལ་ཕ་ཨ་ནི་འབྲེལ་བ་བྱེད་དགོས་ན་ཡང་འབྲེལ་བ་བྱེད་སྟངས་འདི་ཚོ་ཡང་ཁོ་རྩལ་གཅིག་རེད་དོ། འདི་ཚོ་ཡང་འདི་འདྲས་བྱས་ན་ཡག་པོ་རེད། འདི་འདྲས་འདི་འདྲས་བྱེད་དགོས་རེད་ལབ་ཡོད་ར། འོ་དེ་སྒང་ལ་ཡང་དེང་སང་ང་ཚོ་འདི་ཡང་ག་རེ་ཨོན་ལའིན་ཀོར་སི་བྱེད་ས་འདྲ་བོ་དང་དེ་འདྲ་མང་པོ་དང་ཡུ་ཌེ་མི། ཀོར་སེ་ར། ཨེ་ཌེག་སི་དེ་འདྲ་ནང་དུ་ Professional Communication Skill མི་མང་ཤོས་ཀྱིས་བྱེད་བསྡད་ཡ་གི་ཀོར་སི་འདྲ་བོ་རེད་ད་དེང་སང་ཡིན་ན། ར། རེད། གལ་སྲིད་ངོ་ཤེས་ཀྱི་མེད་ན་ར་ད་ཨ་ནི་ང་ཚོ་ཁྱོད་མི་གཞན་པ་ཅིག་བརྒྱུད་ནས་ཁ་པར་ཨང་གྲངས་ཅིག་རག་ཡོད་ན་རེད། ཨི་མེལ་ཅིག་རག་ཡོད་ན་རེད། ཨ་ནི་ང་འདི་བརྒྱུད་ནས་རག་སོང་། ཨ་ནི་ང་ཁྱོད་ལ་འབྲེལ་བ་བྱེད་ཡོད། ངའི་དབྱིངས་འདི་འདྲ་ཡིན། ཨ་ནི་ང་ད་ལྟ་བར་དུ་འདི་འདྲ་བྱེད་ཡོད་ལབ་ཅིག་ལབ་སྟངས་ཤིག་འདུག་འོ་དེ་ཤེས་དགོས་ཡ་ཆེན་པོ་རེད་ད། རེད་རེད་རེད། ཨོ་ད་ལྟ་ཁྱོད་ལ་ཡ་དེ་ད་ལྟ་ཚོགས་པ་འདྲ་བོ་ཡོད་ན་ར་ད་ཨ་ནི་ཕར་ཚུར་ངོ་སྤྲོད་བྱེད་ཡ་འདྲ་བོ་ད་དེ་ཚོ་ཡི་ཧང་སང་ཕན་ཐོགས་ད། ཨ་ནི་གཅིག་སྒང་ལ་ང་རང་ཚོ་བོད་པ་ནང་ཁུལ་ལ་ཡིན་ན་རེད། ད་བོད་པ་དེ་ཁྱེད་ཚོ་ག་རེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་འབུམ་གཅིག་ལྷག་བཟོས་ན་རེད། ཡིན་ནའི་འདི་འདྲ་ང་ཚོ་ནེཊ་ཝོརཀ་ཆེན་པོ་གཅིག་ད་བཟོ་ཐུབ་ཡོད་མ་རེད། པོ་རོ་ཕེ་ཤ་ནལ་ཝེ་ཐོག་ནས། ཕར་ཚུར་ལས་ཀ་གང་དང་འདི་འདྲ། འོ་འདི་འདྲ་སྒང་ལ་ད་ངས་གལ་སྲིད་ཡ་འདི་འདྲ་སྒང་ལ་པི་ལེཊ་ཕོམ་འདྲ་བོ་ཅིག་ཡོད་ན་འདྲ་བོ། ར། ད་ལས་ཀ་དང་ཐད་ཀར་དམིགས་བསལ་འབྲེལ་བ་མ་རེད། ཡིན་ནའི་ག་ལ་གང་འཚམ་ཅིག་ཏིས་ཅིག་ཀ་རི་ཡར་དང་འབྲེལ་བ་ཡོད་རྒྱུ་པོ་རོ་ཕེ་ཤ་ནལ་ཅིག་ཡིན་དུས་ད་འདི་འདྲ་འདྲ་བོ་ཅིག་གི་ད་ང་ཚོ་དང་བླངས་ཐོན་ན་རེད། གལ་སྲིད་ཡང་པོ་རོ་ཕེ་ཤ་ཅིག་ཀམ་པ་ནི་འདྲ་བོ་ཅིག་ཡིན་ན་རེད། ཏིས་ཅིག་པོ་རོ་ཕིཊ་ཡོད་ནི་ཡང་ལས་ཀ་བྱེད་ཡ་ཡིན་ན་རེད། ག་འདྲ་ཡིན་ན་གལ་སྲིད་ང་ཚོ་ནེཊ་ཝོརཀ་ཆེན་པོ་འདྲ་བོ་ཅིག་ཡོད། ཨ་ནི་ད་བོད་པ་ནང་ལོགས་ལ་ང་ཚོ་ཡུཐ་ནང་ལོགས་ལ་ད་ཁ་ཤས་ལས་ཀ་བྱེད་དགོས་བསམ་ན་ཨ་ནི་ཡང་ཀོར་སི་ཏག་ཏག་མེད། ཡང་འདིའི་འཐུས་ཤོར་ཕྱིན། ཁ་ཤས་ཡང་ལས་ཀ་བྱེད་ཡ་གི་མོ་ཊི་ཝེ་ཤན་མེད། ཡིན་ནའི་ལོ་ཚད་འདི་ལ་ལས་ཀ་བྱེད་ན་དཔེ་པོ་རོ་ཌག་ཊིབ་ཡོད་ཡ་གི་ལོ་ཚད་ཡོད་རྒྱུ་མང་པོ་ཡོད་ར་དེ་འདྲ། འོ་དེ་འདྲ་ཡིན་ན་ཡང་ང་ཚོས་ཅིག་རིཆ་ཨའུཊ་འདྲ་བོ་བྱེད་ཐུབ། ཨ་ནི་ཕན་འདྲ་བོ་ཐོགས་ན་ཡག་པོ་ཡོང་ས། དེང་སང་ཚོགས་པ་ཆུང་ཆུང་དེ་འདྲ་མང་པོ་འདུག་ཡང་། ཚོགས་པ་ཆུང་ཆུང་མང་པོ་འདི་འདྲའི་ཐོག་ལ་དཔེ་ཕན་ཐོགས་འདུག་ར། དཔེ་ཅིག་ང་ཚོ་གི་ད་གཤིས་ཀ་རོ་ལབ་དགོས་མ་རེད། ཉམ་ཆུང་ཆུང་འདྲ་བོ་བྱས་ནི་ཁུ་སིམ་སིམ་བྱས་ཁ་ཉུང་ཉུང་བྱས་བསྡད་དགོས་དེ་གལ་ཆེན་པོ་འདྲ་བོ་ཅིག་རེད་ལབ་ནས་བཞག་ཤེས་ར། ད་དེ་འདྲ་བྱེད་དུས་ཙམ་པ་མི་ལ་ཕ་ཅིག་ཧམ་པ་ཆེ་ཆེ་རེ་བ་རྒྱག་སྟངས་མ་ཤེས་ན་ར་གྱོང་རག་བསྡད་ཡོད་ད་ག་དུས་ཡིན་ནའི། རེད། ཡང་འདི་རིགས་ཤེས་ན་དཔེ་རུ་ཆ་བཞག་ན་ང་སྔོན་མ་ལས་ཀ་བཙལ་སྡོད་སྐབས་སུ་ར། ཨ་ནི་འདི་ང་ད་ལས་ཀ་ག་བ་ག་ས་ལ་ཨེབ་ལི་ཀེ་ཤན་རྒྱག་ཡིན་པ་ལས་པ། ཨ་ནི་དཔེ་གཅིག་ནི་ངས་མའི་ཁོ་རོ་སོཕ་ལ་ཨེབ་ལི་ཀེ་ཤན་བྱས་ཡིན་པ། བྱས་ནས་ཨ་ནི་ད་དང་པོ་ཨིན་ཊར་བིའུ་རག་དགོས་དཀའ་ལས་ཡོད་ར་ཡ། ད་མའི་ཁོ་རོ་སོཕ་ཆེན་པོ་ར་ཡ། ཨ་ནི་ཕ་གི་ལ་ད་ག་ཅིག་ལིང་ཀྲིན་ནས་ཕྱིན་ར་མའི་ཁོ་རོ་སོཕ་ལས་ཀ་བྱེད་མཁན་ནི་ལིས་ནས་མི་དེ་ནི་ལྟ་ར། མི་ཇག་སེ་ཅིག་ལ་ཅིག་སོ་སོ་གི་ལིང་ཀྲིན་གི་ནེཊ་ཝོརཀ་ནང་ནས་ལྟ་ར། ད་ཁོ་ངེད་ཀྱི་ངོ་ཤེས་ཀྱི་ཅིག་ཁོ་ངོ་ཤེས་ཀྱི་འདུག་ན་ར། མེ་སེ་ཇི་བཏང་རྐྱང་བཏང་རྐྱང་བྱས་ཡིན་པ། ད་མི་གཅིག་ཐུག་སོང་ད་ར། དཔེ་རོགས་པ་ཡག་པོ་བྱས་སོང་། རེ་ཟུ་མེ་ཡང་བསྐྱར་བྲིས་ཡ་རོགས་པ་བྱས་སོང་། ཨིན་ཊར་བིའུ་ཁོ་ཤན་འདི་འདྲ་འདི་འདྲ་ལས་ད་དངོས་གཞི་ན་མི་ག་ལབ་དགོས་རེད། མི་ངོ་ང་གཉིས་གདོང་པ་སྐོར་ཐུག་མྱོང་ཡོད་མ་རེད། ངོ་སྐོར་ཤེས་ཀྱི་ཡོད་མ་རེད། ནས་ད་ཅིག་མི་གཞན་དག་ཅིག་བརྒྱུད་ནས་ཁོ་ངོ་ཤེས་རོགས་པ་བྱས། འདི་བྱས་ནས་ང་ཨིན་ཊར་བིའུ་ར་ཨིན་ཊར་བིའུ་མཐའ་མ་བར་དུ་འགྲོ་ཕའི་ནལ་བར་དུ་འགྲོ་རེད་ད་ར། འདི་འདྲ་ཡིན་དུས་ཙམ་པ་འདི་འདྲའི་ད་རྡོག་རྡོག་བཤད་ན་ད་ནེཊ་ཝོར་ཀིང་བྱེད་ཡ་དེ་ཚོ་གལ་ཆེན་པོ་རེད། ད་འདི་འདྲ་ཡིན་ཙམ་པ་ནི་རང་གི་བསམ་ཚུལ་བྱས་ན་ད་ང་ཚོ་འདི་འདྲའི་དེ་ལ་ནི་ཅིག་ནེཊ་ཝོརཀ་བྱས་ནི་རེད། དེ་འདྲའི་ཐོག་ལ་ང་ཚོ་བོད་པ་ཕྲུ་གུ་ལ་ག་འདྲ་བྱེད་དགོས་རེད། བོད་པའི་གི་ཅིག་ལྷག་པར་འཛིན་གྲྭ་11་12་ཕྲུ་གུ་དེ་ཚོ་གི་འདི་ཚོ་ལ་ཅིག་ག་འདྲ་འགྲོ་ཡོད་རེད། ཅིག་ལབ་ཡ་ཡོད་ར། ད་བེད་སྤྱོད་དེ་ལག་ཤེས་དེ་བེད་སྤྱོད་གཏང་དགོས་རེད། འདི་འདྲ་འདི་འདྲ་བྱེད་དགོས་རེད་ལ་དེ་འདྲ་འགྲོ་ག་རེ་མཐོང་གི་འདུག་རང་གིས། ད་འདི་ང་ཚོ་ད་ལྟ་འཛིན་གྲྭ་དགུ་པ་འཛིན་གྲྭ་ཧའི་སི་ཀུལ་ཕྲུ་གུ་འགྲོ་ད་ཨ་ནི་འཛིན་གྲྭ་བརྒྱད་པ་ཆ་བཞག་ད་བརྒྱད་པ་ནས་ཡ་ཁྱོད་ག་ལ་གང་འཚམ་ཅིག་ང་ཚོ་ཅིག་ཕུ་བར་ཊི་ཧིཊ་འགྲོ་ཅིག་ཨ་ནི་སོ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 ་ཨེ་ཝེར་ཆགས་ཡ་གི་དུས་ཚོད་འགྲོ་ཅིག་ར། དེ་དུས་ཡ་སོ་སོ་དབྱིངས་ཡོད་རྒྱུ་དེ་སྒང་ལ་ང་ཚོ་དེབ་ཀློག་དེབ་ཀློག་ཨ་ནི་དགེ་རྒན་ཡག་པོ་ཞིག་འཚོལ། སློབ་གྲྭ་ནང་ལོགས་ལ་ཡོད་ན་ར་ད་ཁྱོད་སའེན་སི་ལ་དབྱིངས་ཡོད་ན་སའེན་སི་གི་ལ་མཉམ་དུ་འཆམས་བྱེད། ང་འདི་ལ་དབྱིངས་ཡོད། ཨ་ནི་དེབ་ཁ་ཤས་ཅིག་རེ་ཀོ་མེན་ཌི་བྱེད་ད་འགྲོ་ལ་ཡ་བྱོས་ར། འོ་དེ་ཚོ་ལ་དཔེ་གལ་ཆེན་པོ། ད་ཁྱོད་ཡ་ཨིན་ཊ་རེ་སི་ཊི་དེ་ཨེགས་པི་ལོར་བྱེད་ཡ་དུས་ཚོད་ད་འཛིན་གྲྭ་བརྒྱད་པ་དགུ་པ་10་པ་འགྲོ་ཡ། ཨ་ནི་ཕའུན་ཌེ་ཤན་བིལ་ཌི་བྱེད་ཡ་ད་གཙོ་བོ་ལེང་གུ་ཨེཇ་འགྲོ་ཅིག་ང་ཚོ་དབྱིན་ཇི་དེབ་མང་ཀློག་བོད་ཡིག་དེབ་མང་ཀློག་བྱེད་ཡ་ཅིག་དཔེ་གལ་ཆེན་པོ། དམིགས་བསལ་གྱི་སོ་སོའི་གི་འབྲེལ་བ་ཡོད་རྒྱུ། ད་ང་ཚན་རིག་འགྲོ་ཅིག་ལ་དབྱིངས་ཡོད་ན་ར་ད། ཨ་ནི་ཚན་རིག་འགྲོ་ཀློག་ཡ། ཚན་རིག་གི་མི་སྣ་གྲགས་ཅན་སྐོར་ལ་ཏིས་ཀློག་ཡང་ཕིག་ཤན་སྒང་ལ་ཏིས་ཀློག་དེ་འདྲ་ཀློག་དུས་ད་ང་ཚོ་ཀླད་པ་ནང་ལོགས་ལ་ནིའུ་རལ་པཱ་ཐ་ཝེ་འགྲོ་ཅིག་ལབ་ད། རེད་རེད་རེད། ཁ་ནས་ཀློག་དུས་ནིའུ་རལ་པཱ་ཐ་ཝེ་འགྲོ་ཅིག་བཟོས། ཨ་ནི་འདི་རྗེས་ནས་རྗེས་མ་དེ་འདྲ་འདྲ་བོ་ཅིག་མ་རྒྱུན་རིང་པོ་ཅིག་མ་མཐོང་ན་མགོ་ནས་ཅིག་མཐོང་དུས་རེ་ཀོག་ནའིཛ་བྱས་དཔེ་ལས་སླ་བོ་ཆགས་ཡ་ཅིག་ཡོད། ར་ར་ར། ཨན་ཌར་སི་ཊེན་ཌི་བྱས་དཔེ་ལས་སླ་བོ་ཆགས་ཡ་ཅིག་འོ་དེ་ད་ལྟ་ཧའི་སི་ཀུལ་དུས་ཚོད་སྐབས་སུ་འཛིན་གྲྭ་10་པ་བར་དུ་ད་སོ་སོའི་ཨིན་ཊ་རེ་སི་ཡོད་རྒྱུ་འདི་སྒང་ལ་ཡ་དུས་ཚོད་མང་པོ་ཞིག་བཏང་ནས་ཡ་པྲོ་ཇེཀ་ཅིག་ཡིན་ན་ཡུན་རིང་འགྲོ་བྱེད་ཡ་ཅིག་ད་ཨེབ་ལི་ཀེ་ཤན་སྐབས་སུ་ཡ་འདི་ཅིག་ཡོད་ད། འཛིན་གྲྭ་བརྒྱད་པ་དགུ་པ་10་པ་སྐབས་སུ་ང་ཡ་བྷ་སི་ཀེཊ་བོལ་ཐེངས་མ་གཅིག་རྩེ་ཡིན། ཨ་ནི་ང་ཁམས་ཚན་ནང་ལོགས་ལ་ཐེངས་མ་གཅིག་འཛུལ་ཞུགས་བྱེད་ཡ་ཡོད། དེ་ཚོས་ཁེ་ཁུ་ཞིག་སྟོན་གྱི་མ་རེད། ཁྱོད་ཡ་ད་བསམ་བློ་འདི་འཁྱེར་ཡ། ཕྲུ་གུ་གཅིག་ལོ་ལྔ་བྷ་སི་ཀེཊ་རྩེ་མྱོང་ཡོད་རེད། ཕྲུ་གུ་གཅིག་ཡ་ཨ་ནི་ལོ་ལྔ་ནང་ལོགས་རྩེད་མོ་ལྔ་རྩེ་མྱོང་ཡོད་རེད། ཨ་ནི་ཊུར་ན་མེན་ཊི་ཁ་ཤས་མ་ཞིག་རྩེ་མྱོང་ཡོད་མ་རེད། ཁོ་གཉིས་སུ་སུ་ལ་ལྗིད་ཁོག་ཚ་འདུག་ལོ་ལྔ་བྷ་སི་ཀེཊ་རྩེ་རྒྱུ་དེ། ངས་དྲི་བ་དེ་ཡ་ཕྲུ་གུ་མང་ཆེར་བཏང་གི་ཡོད་ད། ངས་ཅིག་ཀ་སི་ཊ་མར་ཡོད་ར། ཚང་མ་ཡིན་ཡོད་གཉིས་པ་དེ་འགྲོ་ཅིག་ལ་ཡོད་ད། ཨ་ལས། ལོ་ལྔ་བྷ་སི་ཀེཊ་བོལ་རྩེ་དེ་གཉིས་བྱོས་ར། ཁོས་ག་རེ་སྟོན་གྱི་འདུག་ང་ཚོ་བྷ་སི་ཀེཊ་བོལ་གཅིག་པུ་མ་རེད། མི་དེ་ཡ་གཞུང་སེམས་བརྟན་པོ་འགྲོ་ཅིག་སྟོན་གྱི་འདུག་ཅིག་ར་ར། ཌི་ཊར་མི་ནེ་ཤན་ཡོད། ཨ་ནི་ཁོ་ཕེལ་མང་པོ་ཆགས་ཡོད་ར། ལོ་ལྔ་ནང་ལོགས་ལ་སྐྱིད་པོ་རྐྱང་རྐྱང་ག་པར་ཡོང་གི་རེད། ཁོ་མཚམས་མཚམས་ནུས་པ་ཆགས་ཡོད་རེད། ཨ་ནི་མཚམས་མཚམས་ཀོ་ཆི་གིས་ཁོ་བདམས་ཡོད་ཀྱི་མ་རེད། ཕར་སི་ཊི་ཕའིབ་ནང་ལོགས་ལ། ཁོ་ཚོར་བ་འདྲ་མིན་སྣ་ཚོགས་ཚང་མ་འགྲོ་དུས་ད་ལའིབ་ནང་ལོགས་ལ་ང་ཚོ་ཨེ་ཌེབ་ཊི་བི་ལི་ཊི་སི་ཀིལ་ཅིག་ཡོད་ར། ཁོར་ཡུག་གསར་པ་ཅིག་ནང་འགྲོ་ན་ཁྱོད་ལམ་སང་ཡང་ཨེ་ཌེབ་བྱ་ཡག་གི་སི་ཀིལ་དེ་ཡང་མི་འདི་ལ་མང་ཡོད་རེད། གཉིས་པ་དེ། མི་དང་པོ་དེ་བྷ་སི་ཀེཊ་ཏིས་ཅིག་རྩེ་མྱོང་ཡོད། ཨ་ནི་ཕུཊ་བོལ་ཏིས་ཅིག་རྩེ་མྱོང་ཡོད། རྗེས་ནས་དངོས་གནས་ཡ་ཕུཊ་བོལ་ལ་ཅིག་གི་ལའིབ་ཨན་ཌར་སི་ཊེན་ཌི་བྱེད་ལ་མི་དེ་དཔེ་ཁག་པོ་ཆགས་ཡོད། རེད་རེད་རེད། འོ་དེ་བྱས་ཙང་ཡ་ཨ་ནི་འཛིན་གྲྭ་10་པ་མན་ཆད་ད་འཛིན་གྲྭ་བརྒྱད་པ་ནས་ཡིན་ན་ཏིས་སོ་སོ་དབྱིངས་ཡོད་རྒྱུ་དེ་ལ་རྒྱུན་རིང་ཅིག་ཨིན་ཊ་རེ་སི་ཊི་ཨེགས་པི་ལོར་འགྲོ་ཅིག་པྲོ་ཇེཀ་འགྲོ་ཅིག་བུག་མང་དེང་སང་ཡ་རི་སོར་སེ་སི་དཔེ་མང་པོ་ཡོད། དྲང་པོ་བཤད་ན་པྲོ་ཇེཀ་ཡ་འགྲོ་ན་དེ་འདྲ་ལ་ཡ། ཨ་ནི་ད་ང་དེ་དྲི་བ་ཅིག་སླེབས་སོང་། ངས་ལང་ཡང་ད་ཁྲིད་མ་ཤེས་ན་དྲན་པ་བརྗེད་ན་ར། ད་ཡང་ང་ཚོ་ཅིག་ལྷག་པར་ཕྱི་རྒྱལ་འགྲོ་ཡ་འགྲོ་ཡིན། ཕྱི་རྒྱལ་ལ་མཐོ་སློབ་འགྲོ་ཡ་འགྲོ་འདི་འདྲའི་བསམ་བློ་བཏང་གི་ཡོད་ན་ར། ཡང་ཁོང་ཚོ་གི་པྲོ་ཇེཀ་ག་རེ་བྱས་ཡོད་མེད། ཨ་ནི་སོ་སོ་གི་ཨིན་ཊ་རེ་སི་ཊི་ག་རེ་ཡོད་མེད། སོ་སོ་མི་ཚེ་ནང་ལ་ད་ག་རེ་སོ་སོ་སློབ་གྲྭའི་དུས་ཚོད་ནང་ལ་ཅིག་སློབ་སྦྱོང་རང་མ་ཡིན་པའི་གཞན་དག་འཛུལ་ཞུགས་ག་རེ་བྱས་ཡོད་མེད་འདི་གལ་ཆེན་པོ་བརྩི་གི་འདུག་ཨ་ཡ། གལ་ཆེན་པོ་བརྩི་གི་ཡོད་རེད། ཡིན་ནའི་ད་ང་ཚོ་གི་བོད་པ་གི་ཨ་ནི་སློབ་གྲྭའི་གི་མཐུན་རྐྱེན་གྱི་ཆ་ནས་ཨ་ནི་ཅིག་ཡང་ཅིག་སློབ་གྲྭའི་ནང་ཁུལ་ལ་དཔེ་དེ་ཡང་ཅིག་ཁྱོད་ཨིན་ཊར་ནེཊ་སྔོན་ནས་ག་རེ་སོ་སོ་དགོས་བསམ་ནས་མཐོང་ཡ་མེད་འགྱོ་འགྲོ་དེ་དཀའ་ལས་ཁག་པོ་ཡོད་ར་ཅིག་གཉིས་པ་དེ་ཨ་ནི་ཅིག་ཡང་ཕྱི་རྒྱལ་ཁོ་རང་ཚོ་གི་ད་འདི་འདྲའི་བརྩི་ཡ་དེ་གལ་ཆེན་པོ་རེད། ཡིན་ནའི་དེ་ནང་བཞིན་གྱི་སྤུ་གུ་དེ་ཚོ་ལ་ཅིག་སློབ་ཚན་བསླབ་ཡ་དེ་ཉུང་ཉུང་རེད་ད། སློབ་ཚན་བསླབ་ཡ་ཚད་དེ་ཉུང་ཉུང་རེད་ད། ཕལ་ཆེར་དུ་བ་བསླབ་ཡ་གི་འཛིན་གྲྭ་11་12་དུ་བ་ལ་གཞི་ནས་མཐོ་སློབ་ནང་བསླབ་གི་འདུག་མི་ཤེས། བསླབ་གི་མི་འདུག་འདི་འདྲ་ཡིན་ཙམ་པ་ཡང་ཁོང་ཚོ་རང་བཞིན་གྱི་ཅིག་ཉི་མ་ཉི་མ་གི་སློབ་ཚན་དེ་ནང་ནས་ཁྲིད་མ་ཚར་ནས་ལྷག་ཡ་གི་གནས་སྟངས་ཅིག་ཡོད་ར། ད་འདི་བར་ནས་ནི་དུས་ཚོད་ག་འདྲའི་འགྲོ་བྱས་ནས་སོ་སོ་འཚོལ་ནས་སོ་སོ་གི་ཨིན་ཊ་རེ་སི་ཊི་དེ་ལ་ག་འདྲའི་འགྲོ་བྱེད་དགོས་ ཨ་ལེ་ཨ་ལེ། ད་འདི་དྲི་བ་ཡོད་གནད་འགག་ཚ་བོ་ག་ཅི་ལབ་ན། ང་ཚོ་ག་རེ་གོ་ཚོད་འོ་ལབ་ན། ངས་ད་གིན་ལས་སླ་ཉོག་འོ་འགྲོ་ཅི་ལབ་སོ། ཡིན་ནའི་འདི་འདྲ་དམིགས་བསལ་ལས་སླ་བོ་ཡོད་མ་རེད། དྲང་པོ་བཤད་ན། འཛིན་གྲྭ་high school དུས་ཚོད་ཞིག་ཡོད་ར། ཨ་ནི་འཛིན་གྲྭ་8པ་ནས་འགོ་བཙུགས། འཛིན་གྲྭ་9པ་ནས་འགོ་བཙུགས་ད། ང་ཚོ་CBSE ནས་ཐོན་བཞག་རྒྱུ་ར། འཛིན་གྲྭ་8པ་དང་9པ་བར་དུ་ལ་gap ཆེན་པོ་ཅིག་ཡོད་ རེད། རེད་རེད། 10པ་ནས་11བར་དུ་ལ་gap ཆེན་པོ་ཅིག་ཡོད་རེད། ཨ་ནི་12རྗེས་ནས་college བར་དུ་ལ་gap ཆེན་པོ་དཔེ་ཡོད་རེད། ཨ་ནི་ད་ལྟ་high school དུས་ཚོད་སྐབས་སུ་ཡོད། ང་ཚོ་འདི་འདྲ་རེད་ད། ཁྱོད་ཡ་balancing act འདྲ་ཅིག་ཡོད། ཁྱོད་ཡ་ང་ཚོ་seesaw རྩེ་དུས་ད་ཕར་ཕྱོགས་འདི་ལ་weight ཏག་ཏག་ཅིག་བཞག་འོ་ད། ཁྱོད་ཡ་སྐྱ་ལ། འོ་འདི་འདྲ་balancing act རེད། ཁྱོད་ཡ་སློབ་གྲྭ་ག་ཅིག་སློབ་ཚན་འདི་ཆུ་ཚོད་9པ་ནས་4པ་བར་དུ་འགྲོ་གི་རེད། ཨ་ནི་འདི་རྗེས་ནས་ཁྱོད་ནང་ལ་འགྲོ་དགོས་རེད། ནང་མི་མཉམ་དུས་ཚོད་བཏང་དགོས་རེད། ཨ་ནི་balance ག་འདྲས་ཉར་ཡ་ལབ་ཡ་ཅིག་ཡོད་ར། ར་ར། འོ་འདི་ལ་ད་ཕ་མ་འདི་ཚོ་ལ་དཔེ་འགན་ཆེན་པོ་ཡོད་རེད་བསམ་གི་འདུག་འགན་ཆེ་ཤོས་ཡོད། དྲང་པོ་བཤད་ན་སྤུ་གུ་འདི་ལོ་ཚད་འདི་འདྲ་སྐབས་སུ་ཡ་བསམ་བློ་འདི་འདྲ་འཁོར་ཡ་དཔེ་ཁག་པོ་རེད། ཨ་ནི་ཕ་མ་འདི་ཚོས་ཧ་གོ་ནས་ཨ་ནི་ད་ཨ་ལས་སྤུ་གུ་འདི་འཛིན་གྲྭ་ཆུ་ཚོད་4པ་བར་དུ་རེད་ཤག་ཆུ་ཚོད་4པ་ནས་5པ་ཁོ་རྩེད་མོ་རྩེ་བཅུག་ཨ་ནི་འདི་ནས་ངལ་གསོ་ཏོག་ཙམ་རྒྱག་བཅུག་འདི་རྗེས་ནས་ཁོ་དེབ་ཅིག་ཀློག་བཅུག་ན། འདི་རྗེས་ནས་དེབ་ཅིག་ཀློག་ཡ་ལ་ད་ལྟའི་སྐབས་སུ་དབྱིངས་མེད་ན་ད། ཨ་ནི་ཁོ་རོལ་དབྱངས་འདྲ་ཅིག་སྦྱང་ཡ་འདོད་པ་ཡོད་ན་རོལ་དབྱངས་སྦྱང་ག་བཏང་། འོ་དེ་ཆུང་ཆུང་སྐབས་ནས་དབྱིངས་ཡོད་རྒྱུ་འདི་ལ་སྤུ་གུ་འདི་ལ་བྱེད་བཅུག་ཨ་ནི་ཕ་མ་འདི་ཡིས་ད་ག་ལ་གང་འཚམ་ཅིག་ཧ་གོ་ར་schedule ཅིག་ཡོད་ར། རེད་རེད། འོ་དེ་འདྲ་འདྲ་ཅིག་ཨ་ནི་སྔོན་མ་ད་སྔོན་མ་ཡིན་ན་ད་བོད་ནས་སླེབས་མཁན་མང་པོ་ཡོད་རེད། ཕ་མ་ཐག་ཉེ་བོ་ཡོད་མ་རེད། ད་འདི་ཚོ་ཡིན་ན་ད་ཨ་ནི་དགེ་རྒན་ཤ་ཚ་བོ་དེ་འདྲ་མང་པོ་ད། ད་ཡང་སློབ་གྲྭ་ཆེན་པོ་ཡོད་དུས་manage བྱེད་དཔེ་ཁག་པོ་འདྲ་ཅིག་ད་དེང་སང་ཡིན་ན་བོད་ནས་སླེབས་རྒྱུ་འདྲ་ཅིག་ན་ད་དགེ་རྒན་ད་སློབ་ཕྲུག་དེ་ཚོ་བ་ཅིག་ratio འདྲ་བོ་འདྲ་བོ་འདྲ་བོ་ཆགས་ཡོད་ད། རེད་རེད་རེད། འོ་དེ་འདྲ་ལས་སླ་བོ་འདྲ་ཆགས་ཡོད་ཡ། འོ་དེ་ཅིག་ལམ་སྟོན་པ་ཨ་ནི་ལོ་རྒན་པ་ཨ་ནི་དགེ་རྒན་དམིགས་བསལ་དགེ་རྒན་གཙོ་བོ་ད་ཕ་མ་བྱས། ཕ་མ་དེ་དགེ་རྒན་དང་པོ་ལབ་ཡ་རྒྱུ་མཚན་འོ་དེ་ད། སྤུ་གུ་ཡག་ཤོས་ཧ་གོ་གོ་ར། སྤུ་གུ་ལ་ག་རེ་དགོས་རྒྱུ་དེ་ཧ་གོ་རེད། སྤུ་གུ་ག་རེ་མི་དགོས་རྒྱུ་ཧ་གོ་རེད། མི་དགོས་ན་ཨ་ནི་རྗེས་མ་ཡག་པོ་ཆགས་ཡ་ལ་ཁོ་རང་ཚོའི་ལམ་ཁ་འཚོལ་ནས་ཨ་ནི་ཁ་ནང་ལོགས་ལ་ད་ང་ཚོ་ཀེ་ལ་འདྲ་ཅིག་ཟ་ཡི་མེད་ན་ད་ཀེ་ལ་ཟ་བཅུག་ཡ་ལ་ཐབས་ཤེས་མང་པོ་འདུག་འོ་དེ་ཐབས་ཤེས་འདྲ་མིན་སྣ་ཚོགས་དེ་བེད་སྤྱོད་བཏང་ནས་ཨ་ནི་ད་ལྟ་ང་ཚོ་balance བྱེད་དགོས་ཡ་ད་ལྟ་extra curricular work དང་ཨ་ནི་school work ཨ་ནི་ད་ལྟ་academic work འདི་འདྲ་ཡོད་ར། འདི་ཚང་མ་balance ཉར་ཡ་དེ་དང་ཤོས་དེ་འགན་དེ་ཕ་མ་ལ་ཡོད་རེད་འགྲོ་བསམ་གི་འདུག་སྤུ་གུ་ཁ་ཤས་དཔེ་smart ཡོད་ད། ད་འདི་ཚོ་ལ་ག་རེ་བྱེད་དགོས་རེད། resource གཅིག་པུ་སྤྲད། ཁ་ཤས་ཧང་སང་smart ཡོད། ད་འདི་ག་འདྲ་ཆགས་ཡོད་མེད་ང་འོ་མེད། ཁོ་རང་ཚོ་internet ལ་འགྲོ། information འདི་ཚོ་grasp དཔེ་ཡག་པོ་བྱེད། process དཔེ་ཡག་པོ་བྱེད་ཐུབ་མཁན་འདི་འདྲ་འདུག་ལོ་ཆུང་ཆུང་སྐབས་ནས། ང་ལ་ད་ལྟ་འཛིན་གྲྭ་9པ་ཡི་སྤུ་གུ་ཅིག་ཡོད། ཁོ་ང་ཧང་སང་བཅུག་འདུག་ཨ་ལས། ངས་ཁོ་ལ་བསམ་ཚུལ་སྟོན་རྒྱུ་བྱོས་ར། ཁོ་ཏིས་དིར་ཡོད། དེ་བྱས་ནས་ལན་ཅིག་རྒྱག་གི་རེད། ང་ཡང་ཧང་འགྲོ་སང་བསྡད་དེ། ང་ཁོ་རྩ་ནས་སྦྱང་མ་འདུག་ཨ་ལས། ད་ངས་ཁོ་ལ་ཡང་ཚིག་ཁ་ཤས་ཤིག་ད་ངའི་ངོས་ནས་ཕན་ཐོགས་ཡ་ཁོ་མགོ་དཀྲུག་དཀྲུག་བཏང་ཡ་ཚིག་ཁ་ཤས་ཤིག་མ་ཞིག་ལབ་ཐུབ་མ་རེད། ཨ་ལས། ད་འོ་དེ་ཁོ་འདོད་པ་ཏིས་ཅིག་གང་ཨ་ནི་ཁོ་ལ་ཡང་འདི་ཉི་མ་རྟག་པར་བྱེད་ཡ་གི་ད་རྩལ་ཡོད་མ་རེད། ད་ཁོ་ཅིག་སྐྱོན་ཆ་དེ་ཧ་གོ་ར། འོ་དེ་ལ་ཡང་ད་ཁྱོད་འདི་ལ་ཤུགས་རྒྱབ་འགྲོ་ལ་ལ་ནི། ད་འོ་དེ་ཕ་མ་དང་དགེ་རྒན་ད་དེ་ཚོ་ཡི་དང་པོ་ཆུང་ཆུང་སྐབས་ནས་ཁོང་ཚོ་ལ་habit ཅིག་སྦྱར་བཅུག་ན་འཛིན་གྲྭ་11་12སྐབས་སུ་ཁོ་རང་ཚོ་ཡི་ཁྲིད་ཐུབ། ལམ་སྟོན་བྱེད་ཐུབ། manage ག་འདྲས་བྱེད་དགོས་ལབ་ཡ་ཞིག་ད། འོ་དེ་ད་ལྟ་ལོ་ཆུང་ཆུང་སྐབས་སུ་ཨ་ནི་ཕྱི་ལོགས་external help ལེན་ཡ་དཔེ་གལ་ཆེན་པོ་སྤུ་གུ་དེ་ཚོ་ཡིན་ན། རེད། ཨ་ནི་ དམིགས་བསལ་གྱི་ད་ལྟ་habit build བྱེད་ཡ་ཅིག་ཡོད་ར། habit build བྱེད། ཨ་ནི་དེ་རྗེས་ནས་habit ཅིག་build ཆགས་ས་ན་ད་ཕ་མ་མེད་ན་སྤུ་གུ་དེ་ནང་ལ་ཡོད་དུས་ཁོ་རང་དབྱིངས་ཡོད་དུས་མུ་མཐུད་ནས་འགྲོ་དེ། འོ་དེ་དཔེ་སྙིང་རྗེ་བོ་ཅིག་ཆགས་ཡ་ཡོད། ཆུང་ཆུང་སྐབས་སུ་support བྱེད། ཨ་ནི་དེ་རྗེས་ནས་ཁོ་རང་ཚོའི་རྒྱུན་བསྐྱངས། ཨ་ནི་ཡང་ཏིས་བྱས་ནས་ཡང་རོགས་པ་འགྲོ་ཏིས་ཅིག་དགོས་ཡོད་ཀྱི་རེད། ཨ་ལས་འདི་habit ལ་ར་ང་འདི་habit གི་དེབ་ཀློག་ཡིན་པ་དེབ་ཅིག་མིང་ག་རེ། ག་འདྲ་རེད། habit ཨ། Atomic Habit མ་རེད། Atomic མ་རེད། The Power of Habit and how, like, how it works. འདི་ནས་འགྲོ་གིན་ཟེར་ཕལ་ཆེར། Power of Habit. ཁོང་ཚོ་དེ་ད་scientific་རང་ཐོག་ནས་འགྲེལ་བཤད་རྒྱག habit་ག་འདྲ་བྱེད་དགོས་རེད། ཨ་ནི་organizational habit་ག་རེ་ཡོད་རེད། company་འདི་ཚོ་གི་ཨ་ནི་habit་མི་གི་habit་ལ་བརྟེན་ནས་ཁྱོད་ཨ་ནི་སོ་སོ་product་ཚོང་ག་འདྲ་བྱེད་དགོས་ལ་ན་འགྲོ་འདུག་ཟེར། ཉི་མ་གཅིག་ལ་ལ་ཤི་ན་ལྷུང་ཐོ་ཡོད་ཟེར་ར། ཨ་ཧ། ཡ། ཨ་ནི། ཨོ་ད་སྤུ་གུ་ཆུང་ཆུང་འདི་ཚོ་ཨ་ནི། ལོ་ཆུང་གི་སྐབས་སུ་ད་ཕྱི་ལོགས་ནས་རོགས་པ་མང་སུ་ལེན། external help་མང་སུ་ལེན། ཨ་ནི་ད་འདི་ར་སྐྱེས་པ་གོ་འདི་ཡོང་དུ་ཡིན་དུས་ཙམ་པ་ར་ནི་ཅིག་ད་སོ་སོ་interest་ར་explore་བྱས་ཏེ་གལ་ཆེན་པོ་མཐོང་གི་ཡོད་ཅེས་རང་གི། ཨ་ནི་ད་འདི་ར་11་12་འདི་ལ་ད་ག་རེ་བྱས་རེད་ད། ད་ད་གིན་གི་explore་བྱེད་མཁན་གྱི་འདི་ལ་མུ་མཐུད་ནས་ཤུགས་རྒྱབ་འགྲོ་ཡ་རེད། འོ་དེ་རྒྱུན་བསྐྱང་དགོས་རེད་ད། རྒྱུན་བསྐྱང་། ཡིན་ན་ཡང་ཁྱོད་ལ་དུས་ཚོད་ཉུང་འགྲོ། ག་ཅི་ན་ན་ད་ང་ཚོ་ངས་ལབ་སོང་། འཛིན་གྲྭ་དགུ་པ། 10་པ་དང་10་པ་བར་དུ་ཡ་stay་བྱེད་ཀྱི་རེད། 11་12་ལ་ཁྱོད་ཡ་དེ་subject heavy་ཚར་འགྲོ་ར། རེད་རེད། heavy་ཚར་ཡ་ཁྱོད་སྔོན་extracurricular activity་དེ་ཚོ་རྒྱུན་བསྐྱང་ཡིན་ན་དུས་ཚོད་དེ་ཉུང་བཏང་ཡ་རེད་ད། ད་ཁྱོད་ཡ་manage་བྱེད་ཡ་རེད་ད། དུས་ཚོད་དེ་ཅིག་ཉུང་རུ་བཏང་ཡ་རེད། ཉུང་རུ་བཏང་ནས་ཡིན་ན་ཡང་རྒྱུན་བསྐྱང་ཨ་ནི་མཉམ་དུ་ག་རེ་ཁྱོད་ད་འཛིན་གྲྭ་11་12་སྐབས་སུ་མང་ཆེ་standardized test་བཏང་ཡ་འགོ་བཙུགས། prepare་བྱེད་ཡ་སྤུ་གུ་དེ་ཚོ། SAT, ACT་འགྲོ་ཡ། ཨ་ནི་English Proficiency Test་འགྲོ། ད་དེ་ཚོ་ལ་prepare་བྱེད་ཡ་འགོ་བཙུགས་དུས་ཁྱོད་དུས་ཚོད་སྣོན་པ་ཞིག་སྟོན་དགོས་ར། རེད་རེད་རེད། school hour་ཚར་ནས། འོ་དེ་བྱས་ཙང་ཡང་ཁྱོད་extracurricular་དེ་བྱེད་དེ་རེད། ཡིན་ན་ཡང་དུས་ཚོད་དེ་ཞིག་ཉུང་རུ་བཏོན། གཞན་པ་ད་ལྟ་ཡིག་ཚད་དེ་འདྲ་ཆེད་དུ་ཨ་ནི་དམིགས་བསལ་དུས་ཚོད་དེ་ཞིག་མང་བཏང་ཡ་འགྲོ་ཆེ། ཨ་ནི་ད་ཁོང་ཚོ་ཡིན་ན་ད་ལོ་གཅིག་གཉིས་ནང་ལོགས་ལ་college apply་བྱེད། college་ལ་འགྲོ་ཡ་རོ། འོ་དེ་ཚོ་university་ག་བ་ག་བ་ལ་འགྲོ་འདོད་འདུག་ཨ་ནི་ས་ཆ་དེ་ཚོ་ཧ་གོ་བ་ཅིག་university་ག་རེ་ཡག་ག་འདུག་ཨ་ནི་གལ་སྲིད་computer science་འགྲོ་སྦྱང་འདོད་ཡོད་ན་ཨ་ནི་computer science་ནང་ལོགས་ནས་university་ཡག་ཤོས་ད་ཡག་ཤོས་འགྲོ་དེ་ག་རེ་རེད་ཤག་ཨ་ནི་ཁྱོད་program་ག་རེ་ལ་དབྱིངས་ཡོད། ཨ་ནི་university་ལོགས་ཀ་ལོགས་ཀ་ལ་specialization་ལོགས་ཀ་ལོགས་ཀ་ཡོད། གལ་སྲིད་ཁྱོད་artificial intelligence་ཡང་མིན་ན་history་འགྲོ་དེ་འདྲ་ལ་oriented་ཡིན་ན་ད། ཨ་ནི་university་ག་ཅིག་department་ཡག་ལོས་ཡོད་ར། professor་ཡག་ལོས་ཡོད་ར། ཨ་ནི་གོང་ཆེ་ལོས་ཡོད་ར། སོ་སོ་ཐ་མ་དཔེ་གོང་ཆེན་པོ་དཔེ་ར། འོ་དེ་རེད་རེད། གོང་དང་ཨ་ནི་program་དང་ཨ་ནི་ད་སོ་སོའི་factor་མང་པོ་ཅིག་ཡོད་ར་university་བདམས་དུས། དེ་ཚང་མ་consider་བྱས་ནས་ཁྱོད་ར་list་བཟོ་ཡ་ཅིག་འགོ་བཙུགས། list་བཟོ་ཡ་འགོ་བཙུགས་དུས་ཨ་ནི་university་ལ་དགོས་ཡ་དེ་ག་རེ་རེད་ཤག་ཨ་ནི་འོ་དེ་ལ་དམིགས་སུ་བཀར་ནས་ཤུགས་རྒྱག་ཡ་ཅིག་ཡོད་ར། རེད་རེད། དགུ་པ་སྐབས་སུ་ཡང་ཁྱོད་ཤུགས་རྒྱག་དགོས་རེད་ད། མང་ཆེ་extracurricular་ད་ཁྱོད་རང་གི་interest་ཡོད་རྒྱུ་འདི་གང་ལས་ཀ་བྱེད་ཀྱི་བྱེད་ཀྱི་བྱེད་དགོས་རེད། ཡིན་ན་11་12་སྐབས་སུ་ད་ནན་ཏན་བྱས་ནས་ཡོད། ཚ་དགོས་ཡ་དེ་ཚོ་ཅིག་རྒྱག་གི་རྒྱག་གི་བྱེད། ཨ་ནི་དངོས་ཁ་ཡོད་ལག་ཡོད་ཀྱི་ད་ལས་ཀ་དེ་ཚོ་འགོ་བཙུགས་ཡ་རེད། དངོས་གནས་དེ་བསམ་བློ་འཁོར་ར། ང་ཚོ་དེ་ད་ཅིག་ང་ཚོ་བོད་པ་གི་སྤྱི་ཚོགས་ནང་ལ་ད་དེང་སང་དུ་འདི་འདྲ་ཡིན་གྱི་མ་རེད། སྔོན་མ་ཡིན་ན་ད་ཅིག་ཕྱི་རྒྱལ་ལ་འགྲོ་དགོས་རེད་ལབ་ན་ཡང་མིན་ན་ཅིག་ཅོ་ཅོ་ཨ་ཞང་དེ་ཚོ་ལ་འཐེན་རོགས་བྱེད་ལབ་ཡ་འགྲོ་དང་ཡང་མིན་ན་ཅིག་པེ་ཤ་དེ་ཐབས་ཤེས་བཏང་ནས་ར་ནི་ཆང་ས་རྫུན་མ་བརྒྱབ་ནས་འགྲོ་འགྲོ་ད་འདི་འདྲའི་ལམ་ཁ་འགྲོ་མི་ཤེས་བསམ་བློ་འཁོར་གི་མི་འདུག་ར། རེད་རེད་རེད། ད་ད་ལྟ་འདུག་ཅེ་ད་ང་འདུག་ད་ལྟ་དེ་tech་ལ་ལས་ཀ་བྱེད་དགོས་ར། ཨ་ནི་ང་ཚོ་འདུག་ལྟ་ཡོང་དུས་ཙམ་པ་རྒྱ་གར་ནས་སླེབས་རྒྱུ་འདི་འདྲའི་དཔེ་མང་པོ་འདུག་ཁོང་ཚོ་ཀྱི་ཁ་ཤས་ལས་ཀ་བྱས་ནས་སླེབས་ཡོད་རེད། ཁ་ཤས་སློབ་གྲྭ་ལ་apply་བྱས་ནས་ད་རང་འདིར་ལས་ཀ་བྱས་ནས་རྦད་དེ་ཨོ་ལས་ཀ་ར་ད་རང་བྱས་ནས་འདི་ཡང་འགྲོ་ས་ལམ་ཁ་ང་ཚོ་གི་ད་བོད་པ་གི་ཡོང་གི་མ་རེད་བསམ་ཡ་འགྲོ་ཅིག་ཆ་དེ་ར་ད་ལམ་སྟོན་ཡག་པོ་མ་བྱུང་ར། རེད་རེད་རེད། ལམ་སྟོན་ཡག་པོ་མ་བྱུང་། ཨ་ནི་འདི་འདྲ་འདི་འདྲ་ཡོད་རེད་བསམ། ཅིག་ཡིན་བོད་པ་དེ་ཚོ་ཡིན་གཅིག་མིན་གཅིག་ཕྱི་རྒྱལ་ལ་འགྲོ་དགོས་ན་ཡང་ཅིག་scholarship་ཅིག་རག་དགོས་རེད། འདི་མ་རག་ན་ཨ་ནི་ཕྱི་རྒྱལ་ལ་སློབ་སྦྱོང་བྱེད་ཡ་འགྲོ་ཡ་མི་འཇུག་འགྲོ་ཅིག་བསམ་བློ་བཏང་སྟངས་འདི་འདྲའི་འདྲ་ཅིག་ཡོད་ར། ད་རང་ངོས་ནས་བཤད་ན་ཅིག་ད་ལྟ་བར་དུ་ཁྱེད་ཚོ་གི་རོགས་པ་བྱས་ནས་བོད་པ་འདི་འདྲའི་འགྲོ་ཡོད་རེད་པས། ཨ་ནི་འགྲོ་ན་འགྲོ་ཡ་གི་བརྒྱུད་རིམ་ག་འདྲ་འགྲོ་བྱུང་ཡོད་རེད། སྤྱིར་བཏང་གི་ཅིག་འདི་འདྲ་ད་ལྟ་རང་ལབ་སོང་། འདི་འདྲ་དགུ་པ་10་པ་ནས་འདུག་གྲ་སྒྲིག་བྱས་ནས་འདི་འདྲ་12་ནས་འདུག་སེ་འགྲོ་དགོས་ར། ཡིན་ནའི་ད་ཅིག་མགོ་ནས་མཇུག་བར་དུ་ཨ་ནི་འགྲོ་སྟངས་ག་འདྲ་ཡོད་རེད་ལབ་ན། ཡ་ཡ། ཨོ། ད་འདི་ཡ། ད་འཛིན་གྲྭ་དགུ་པ་ནས་འགོ་བཙུགས་རྒྱུ་profile building phase་ར། དགུ་པ་ནས་བྱས་ནི་བརྒྱད་པ་ནས་འགོ་བཙུགས་ན་འགྲིག་གི་རེད་ད། ཨ་ནི་འཛིན་གྲྭ་12་སླེབས་དུས་ད། ཁྱོད་12་ཀྱི་ཨ་ནི་འགོ་བཙུགས། སྤྱི་ཟླ་བརྒྱད་པ་ནས་ད་ཁྱོད་application་འདི་start་བྱེད། ཨ་རི་ལ་མཚོན་ན་ད། ཨ་རི་ལ་མཚོན་ན་ཨ་རི་དང་ཁེ་ན་ཌ་འདྲ་བོ་འདྲ་བོ་འདྲ་བོ་ཅིག་ཡོད་རེད། ཊའིམ་ལའིན་ཅིག་ར། ཨ་ནི་འགོ་བཙུགས་ཕྱི་ཟླ་8པ་ནས་ཨེབ་ལི་ཀེ་ཤན་ཨོ་པན་བྱེད་རེད། ཁྱོད་ལོ་གཅིག་སྔོན་ནས་གྲ་སྒྲིག་བྱེད་དགོས་རེད་ད། ཨ་ནི་ཨོ་པན་རྒྱང་ཡ་འགོ་བཙུགས་རེད། ཨེབ་ལི་ཀེ་ཤན་རྒྱང་ཡ་འགོ་བཙུགས། ཨེབ་ལི་ཀེ་ཤན་མང་པོ་སྤེལ། ཁྱོད་ཨེབ་ལི་ཀེ་ཤན་ནང་ལོགས་ལ་ཀོམ་པོ་ནེན་ཊི་ག་རེ་ཡོད་ལབ་ན། ད་ལྟ་སོ་སོའི་པར་སོ་ནལ་ཨེ་སེ་ཡོད་རེད། ཨ་ནི་པར་སོ་ནལ་ཨེ་སེ་བྱས། ཨ་ནི་གཞན་པ་ཡོད། ཁྱོད་རང་ཅིག་letter of recommendation དཔེ་གལ་ཆེན་པོ་བརྩི་ཡི་རེད། Letter of recommendation དགེ་ལགས་གཉིས་བྱས། ཨ་ནི་སྐུལ་ཀའུན་སི་ལར་གསུམ་བྱས་སོ། ཨ་རི་ཡིན་ན། ཨ་ནི་འདི་སྒང་ལ་ཁྱོད་རང་ཨེགས་ཊྲ་ཀ་རི་ཀུ་ལར་ཝོརཀ་ཡོད་ར། འོ་འདི་བྱས། ཨ་ནི་འདི་སྒང་ལ་ཁྱོད་རང་ཨེ་ཀ་ཌེ་མིག་ཀྲི་ཌེན་ཤལ་གཞན་པ་འདི་ཚོ་བརྒྱ་ཆ་ག་ཚོད་རག་ཡོད་མེད་ད་འདི་ཚང་མ་ཡོད་ར། ད་འདི་ཚང་མ་ཁྱོད་ལོ་གཅིག་སྔོན་ནས་ཡོད། ད་འདི་ཚང་མ་སྒང་ལ་བསམ་བཏང་འགོ་ཚུགས་རྒྱུ། Letter of recommendation སུ་རྩ་ལེན་ཡིན། དགེ་ལགས་མཉམ་དུ་སྐད་ཆ་བཤད། ཨ་ནི་letter of recommendation གི་ཨ་ནི་ཀོ་ལི་ཊི་ག་འདྲས་དགོས་འདུག་ཨ་ནི་འོ་དེ་དཔེ་གལ་ཆེན་པོ་རེད། ད་letter of recommendation རག་ཡ་གཅིག་པུ་མ་རེད། ཡག་པོ་རག་གི་འདུག་མི་འདུག་ལབ་ཡ་ཞིག་ད་འདི་རེད་ད་མེ་ཊར། གལ་སྲིད་ད་ངས་དཔེ་ཞིག་སྟོན་དགོས་ར། ཡག་པོ་དང་སྡུག་ཅག་བར་དུ་ལ། ཨ་ནི་སྡུག་ཅག་འདྲ་བོ་ཡོད་ན་ཡག་པོ་བྲིས་ཡོད་རེད། ད་ཡིན་ན་སྡུག་ཅག་རེད། ག་འདྲས་རེད་ལབ་ན། ར་ར། ད་ཚེ་རིང་ནོར་བུ་ལབ་ཡ་འདི་ཨ་ནི་ཕྲུ་གུ་དཔེ་སེམས་པ་བཟང་པོ་ཡོད་རེད། ཨ་ནི་དུས་ཚོད་ལ་ཏག་ཏག་སློབ་སྦྱོང་བྱེད་ཀྱི་རེད། ཨ་ནི་མི་ལ་དཔེ་རོགས་པ་ཡག་པོ་བྱེད་ཀྱི་རེད་ལབ་ཡ་ཞིག་ར། ད་ཚིག་གྲུབ་གསུམ་ཞིག་ད། ཚིག་གྲུབ་གསུམ་འདི་ཡ་ཚིག་ཁོ་ཅིག་སྟོན་ཐུབ་མ་རེད། ཚིག་ནོར་ཡག་པོ་ཡོད་ལབ་ཡ་ཞིག་ད་ངས་ཡ་ཁོ་ག་འདྲས་ཡག་པོ་ཡོད་ན། ག་དུས་མི་དེ་ཡག་པོ་མཐོང་ཡོད་ན་དེ་ཁེ་ཀུ་ཆགས་དགོས་ཡོད་མ་རེད། ད་འོ་དེ་ཡ་instead of telling it, just show it through words. ག་འདྲས་འགྲོ་རེད་ན། ཚེ་རིང་ནོར་བུ་is a sincere kid. I remember him helping a ninth grade student who has been, like, facing a lot of challenges in maths for that academic year, especially in algebra course or something. And I remember him taking regular classes on Saturday evening. And because of that hard work, that student got A plus in the final exam. འོ་དེ་འདུག་སྐོར། འོ་དེ་ཡ་ཁྱད་པར་མཐོང་གི་འདུག་འདུག་འདུག་ད་ང་འདི་ལ་ར་འདི་དྲན་པ་སོས། ང་ཚོ་འདི་རེ་ཟུ་མེ་བྲིས་དུས་ཙམ་པ་སི་ཊར་ལབ་རྒྱུ་ར། STAR method ལབ་རྒྱུ་ར། དང་པོ་དེ་སི་ཅུ་ཨེ་ཤན། ཨ་ནི་སི་ཊར། T དེ་ཊཱ་སི་ཀ་ཨ་ནི་སི་ཅུ་ཨེ་ཤན་ཊཱ་སི་ཀ་ཨ་ནི་A དེ་ཨེག་ཤན། R དེ་རི་ཛལ་ཊི། ད་རྡོག་རྡོག་ཅིག་སྐད་ཆ་བཤད་པ་ཡིན་ན་དང་པོ་དེ་སི་ཅུ་ཨེ་ཤན་དེ་བིལ་ཌ་ཨབ་བྱེད་དགོས་རེད་ཟེར་གྱི་ཡ། དང་པོ་མི་དེ་ད་ངས་རང་སྐད་བཤད་ན་རང་ག་ཁེ་ཅི་མེད་ན་ཁྱོད་ག་རེ་བཤད་ཀྱི་འདུག་མགོ་ཚོས་མ་ར་ཡ། དང་པོ་ཡོད་ལོ་ཀེ་ཤན་ཊའིམ་ལོ་ཀེ་ཤན་ག་རེ་ན་ཅིག་དེ་བིལ་ཌ་བྱེད་ར། དང་པོ་ཨ་ནི་འདི་བྱས་ནས་ཊཱ་སི་ཀ་ག་རེ་བྱེད་རེད། ལས་ཀ་ག་རེ་བྱེད་རེད། མ་རེད། ཊཱ་སི་ཀ་ག་རེ་ལས་ཀ་བྱེད་ཡ་ག་རེ་ཡོད་རེད། ཁོ་ག་རེ་བྱེད་རེད། ལ་སི་ཊི་ལ་རི་ཛལ་ཊི་ག་རེ་མཐོང་རེད་ལབ་རྒྱུ་འདི་འདྲ་གོ་དགོས་ས་ར། འོ་འདི་རང་རེད། ད་ལྟ་letter of recommendation ཡག་དང་སྡུག་བར་ལ་ཁྱད་པར་འོ་འདི་ཡོད་ད། འོ་འདི་བྱས་letter of recommendation དགོས་རེད། ཨ་ནི་འོ་འདི་དགེ་རྒན་སུས་བྲིས་ཐུབ་རེད། ཁྱོད་རྒྱུས་ཡོད་རྒྱུ་ཅིག་གིས་བྲིས་ཐུབ་ར། རྒྱུས་མེད་རྒྱུ་ཅིག་ཡོད། རྒྱུས་མེད་རྒྱུ་ཅིག་ག་བྲིས་རེད། སྔོན་དེ་བྲིས་རེད། ཁྱོད་ཡག་པོ་ཡོད་རེད། ཕྲུ་གུ་འདི་སློབ་སྦྱོང་སྒང་ལ་སེམས་ཁྲལ་དགོས་མ་རེད། ཨ་ནི་གལ་སྲིད་ཁྱེད་ཚོ་ཀོ་ལེཇ་ནང་ཁོ་སླེབས་ན་དཔེ་ཕན་ཐོགས་རེད་འགྲོ། ད་དེ་འདྲ་འགྲོ་ལབ་ན་མི་ཁྲི་ཁྲི་ག་ཅིག་ཡོད། ཨ་ནི་letter of recommendation ཀློག་མཁན་ཡོད་རེད། དེ་འདྲ་ཡིན་ན་དཔེ་ཇེ་ནེ་རིག་བྱས། ཨ་ནི་ཕར་ཟུར་ལ་བཞག་ཡིན། དེ་ཚོ་ཡིན་ན། རེད་རེད་རེད། འོ་དེ་བྱས་ཙང་ཨ་ནི་letter of recommendation ད་དེ་ཚང་མ་ཚང་ཡོད། ཨ་ནི་སྤྱི་ཟླ་8པ་ནང་འགོ་བཙུགས། ཁྱོད་སྤྱི་ཟླ་དང་པོ་ནས་སྐོར་སྐད་ཆ་བཤད་ཡ་འགོ་བཙུགས་པ་རེད། ད་དགེ་ལགས་མཉམ་སྐད་ཆ་བཤད། ཨ་ནི་ད་དེ་ཚོ་ག་རེ་དགོས་ཡོད་པ་དེ་ཧ་གོ། ལོ་གཅིག་ནས་ག་རེ་དགོས་ཡོད་པ་དེ་ཧ་གོ། ཨ་ནི་སྤྱི་ཟླ་10པ་གི་ཨ་ནི་mid October ནང་ལོགས་ལ་ཨ་ནི་ཀོ་ལེཇ་ཁ་ཤས་ཤིག་ཌེཌ་ལའིན་འགྲོ་ཡོད། ཀོ་ལེཇ་དཔེ་ཡག་པོ་འགྲོ་དེ་འདྲ་ཁ་ཤས་ཡོད། UNC Chapel Hill འགྲོ་དེ་འདྲ། ད་ངས་ཅིག་personal favorite གཅིག་འདི་རེད། ཕྲུ་གུ་ཅིག་ཚུད་མི་འདུག་འོ་དེ་བྱས་ཙང་ང་ཕེ་ཝ་རིཊ་བྱས། ཕྲུ་གུ་ཧང་སང་ཡ་དེ་འདྲ་བརྒྱ་ཆ་མཐོ་བོ། ཨ་ནི་ཟུར་ལ་ཡག་པོ་བྱས་བཞག་རྒྱུ། University of North Carolina Chapel Hill. ཨ་ལས། North Carolina ཨ་ལས། ཁོང་ཚོ་ཧང་སང་དོ་དམ་པོ་འདུག་ཕྲུ་གུ་དེ་extracurricular ནང་ལོགས་ལ་ཡོད་extremely like special འགྲོ་དེ་འདྲ་ཡོད་ན་མ་གཞི་གདམ་གི་མི་འདུག་ སློབ་སྦྱོང་ཡག་པོ་འདི་སྒང་ལ་ཡ། Extracurricular ཏིས་ཏིས་བྱེད་ཡོད་ན་ད་ཞེ་དྲག་གདམ་གི་མི་འདུག་ཧང་སང་ཡ་རི་ཛལ་ཐོབ་ཡོད་རྒྱུ་འགྲོ་ཅི་ཡ། ད་ལྟ་ཁྱོད་སི་ཊར་ཡོད་རྒྱུ་སི་ཊར་ཡ་5་སི་ཊར་དགོས་འདུག་ད། ཨ་ལེ། འོ་དེ་འདྲ་འགྲོ་ཅིག་ཡ། ད་མིཌ་ཨོག་ཊོ་བར་ཡོད་རེད། ཨ་ནི་མེ་ཇར་ཌེཌ་ལའིན་ཕརསཊ་ནོ་ཝེམ་བར་འགྲོ་ཅིག་ཡོད་རེད། ཨ་ནི་དེ་རྗེས་ལ་ཌི་སེམ་བར་ཇན་ཝ་རི་ད་དེ་འདྲ་ལིར་ད་ཨར་ལི་ཨེབ་ལི་ཀེ་ཤན་རེ་གུ་ལར་ཌི་སི་ཤན་རོ་ལིང་འགྲོ་ད་དུས་ཡོད་ཡ། ད་ཁྱོད་དུས་འགྲོ་དེ་ཨ་ནི་ཅི་གལ་སྲིད་ཡ་ཨེབ་ལའི་སྔ་པོ་འགྲོ་ཅིག་བྱེད་ཐུབ་ན་ད། ཨ་ནི་ཁྱོད་སྤྱི་ཟླ་12་ནང་རི་ཛལ་རེད། འོ་དེ་དུས་ཁྱོད་འཛིན་གྲྭ་12་རང་འབྱར། ཁྱོད་འཛིན་གྲྭ་12་རྩིས་འགྲོ་བཏང་གི་ཡོད་ཀྱི་རེད། ཁྱོད་རི་ཛལ་ཐོན་ནི་རེད། རེད་རེད་རེད། ཨེབ་ལའི་སྔ་པོ་འགྲོ་བྱས་ན་ཨ་ནི་རི་ཛལ་ཐོན་ལས་ཨ་ནི་ད་གིན་ད་རི་ཛལ་ཐོན་ལས་དང་པོ་ངས་ཨེབ་ལི་ཀེ་ཤན་འདི་འགྲེལ་བཤད་ཞིག་རྒྱག་རི་ཛལ་ཐོན་ལས་ཨ་ནི་ཐོན་ལས་ཚར་ནི་ཡ་US་ཡིན་ན་མང་ཆེ་ཨན་ཀོན་ཌི་ཤ་ནལ་རེད། ཨན་ཀོན་ཌི་ཤ་ནལ་ལབ་དུས་ཁྱོད་གལ་སྲིད་ཚུད་ཡོད་ན་ད་ཡུ་ནི་ཝར་སི་ཊི་ཚུད་ཚར། ད་ཀོན་ཌི་ཤན་གལ་པོ་ཆེ་མིཊ་དགོས་ནི་བྱེད་འོ་མ་རེད། ཨ་ལེ། ཨ་ནི་དེ་དུས་ཁྱོད་ཨིང་ལིཤ་པོ་རོ་ཕི་ཤེན་སི་ཊེསི་ཊི་ཚང་མ་བཏང་ཚར་བ་དགོས་ད་ཚང་མ་རི་པོར་ཊི་བྱེད་དགོས་རེད་ཡ། ཨ་ནི་ཊེསི་ཊི་རི་པོར་ཊི་དེ་བྱེད་སྟངས་ག་འདྲས་རེད། ཁྱོད་ཊོ་ཕལ་འདྲ་ཅིག་བཏང་གི་ཡོད་ན་ETS་ནི་ཨོ་ཕི་ཤལ་ལི་སེན་ཌི་བྱེད་དགོས། ཡུ་ནི་ཝར་སི་ཊི་ཚང་མ་ལ་ཡ་ཡུ་ནིག་ཀོ་ཌི་ལོགས་ཀ་ལོགས་ཀ་ཡོད་རེད། ཨ་ལེ། འོ་དེ་འདྲས་སེན་ཌི་བྱེད་དགོས། ད་དེ་ཚོ་ལ་མའི་ནར་ཌི་ཊེལ་དེ་འདྲ་མང་པོ་ཡོད་ར། འོ་དེ་ཚོ་བཞག་ད་ཁྱོད་ཚུད་ཚར། ཨ་ནི་ཁྱོད་རང་འཛིན་གྲྭ་12་བརྒྱ་ཆ་ལོངས་ཚར། ཨ་ནི་སྤྱི་ཟླ་5་པ་གི་ཚེས་1་སྔོན་ལ་ཁྱོད་ཨེག་སེབ་བྱེད་དགོས། ད་ཁྱོད་ཡུ་ནི་ཝར་སི་ཊི་བདུན་བརྒྱད་ལ་ཨེབ་ལའི་བྱས་ཡོད་ན་གསུམ་བཞི་ལ་ཚུད་ཡོད་ན་ད་ཨ་ནི་དེ་ཚོ་ནང་ལོགས་ནས་ཁྱོད་ཡག་ཤོས་ཅིག་best fit for you་གདམ་གི་ར། རེད་རེད། སྤྱི་ཟླ་5་པའི་སྔོན་གདམ་ཨིན་རོལ་མེན་ཊི་ཌི་པོ་ཟིཊ་སྤྲད། ཨ་ནི་འདི་རྗེས་ནས་ཁོ་རང་ཚོས་ཁྱོད་ཡུ་ནི་ཝར་སི་ཊི་གི་ཀེམ་པས་ནང་ལོགས་ལ་རེ་སི་ཌེན་སི་ཧོལ་འདྲ་ཅིག་ལེན་ཡིན་ན་ཨ་ནི་ཧའུ་སིང་ཨེབ་ལི་ཀེ་ཤན་དང་ད་མུ་མཐུད་ནས་འགྲོ་དེ་ད་ཁྱོད་ཡུ་ནི་ཝར་སི་ཊི་གི་པོར་ཊལ་ཅིག་ཨ་ནི་འདི་ལ་འགྲོ་དེ་ཨ་ནི་སྤྱི་ཟླ་ཨ་ནི་ཁྱོད་I-20་ཌོ་ཀུ་མེན་ཊི་འདྲ་ཅིག་དགོས་རེད་ཡ། I-20་ཌོ་ཀུ་མེན་ཊི་འོ་འདི་ལ་ཁྱོད་ཡུ་ནི་ཝར་སི་ཊི་གི་ལོ་གཅིག་གི་ཨ་ནི་འགྲོ་སོང་འདི་སྟོན་ཐུབ་པ་དགོས་རེད། ད་གལ་སྲིད་ཁྱོད་ལ་སི་ཀོ་ལར་ཤིབ་100%་འདྲ་ཅིག་ཡོད་ན་སི་ཀོ་ལར་ཤིབ་ཁོང་ཚོ་ཡུ་ནི་ཝར་སི་ཊི་ལ་50000་སྟོན་དགོས་ཡོད་ན་ད་50000་ཁྱོའི་སི་ཀོ་ལར་ཤིབ་དེ་50000་ཡིན་ན་50000་ནས་50་དེ་ཁྱོད་པེ་ཤ་ཁེ་གུ་ཞིག་སྟོན་དགོས་མི་འདུག་ཨ་ནི་I-20་ལམ་སང་རེད། ཨ་ལེ། ཨ་ནི་གལ་སྲིད་ཁྱོད་སི་ཀོ་ལར་ཤིབ་སྤྲད་མེད་ན་ཨ་ནི་ཁྱོད་རང་གི་སི་པོན་སར་གྱི་ཕན་ཌི་ཤོ་བྱེད་དགོས་རེད་ཡ། ཕ་མ་ཡིན་ན་རེད། ཨ་ནི་ཚོགས་པ་འདྲ་ཡོད་ན་ད་དེ་ཚོ་ཡི་ཤོ་བྱེད། ཨ་ནི་ཌོ་ཀུ་མེན་ཊི་དེ་ཨབ་ལོཌ་བྱེད། ཨ་ནི་ཡུ་ནི་ཝར་སི་ཊི་རེ་རེ་ལ་ཨ་ནི་US་ཨོ་ཕི་ཤལ་དེ་འདྲ་ལས་ཀ་བྱེད་མཁན་མང་པོ་རེད། ཁོང་ཚོ་ཡི་I-20་ཌོ་ཀུ་མེན་ཊི་ཨི་ཤུ་བྱེད། ཨ་ནི་འདི་རག་པ་དང་ཨ་ནི་བི་ཟ་ལ་པྲོ་སིཌ་བྱེད། ཨ་ནི་བི་ཟ་ཚང་མ་ད་བ་ཡོ་མེ་ཊི་རིག་འགྲོ། ཨ་ནི་ཚང་མ་འགྲོ་ཚར་བ་ཁྱོད་ཕི་རི་ཡར་ཞིག་ཕེབས། ཨ་ནི་ཡུ་ནི་ཝར་སི་ཊི་འགྲོ་ཚར་རེད། རེད་རེད། དངོས་གནས་དེ་ཚོ་གི་བོད་པ་སྤུ་གུ་ཡིན་ནའི་རེད། སྤུ་གུ་ཕ་མ་ཡིན་ནའི་དེ་ཚོ་གོ་མང་པོ་ཤེས་འདོད་ཡོད་ན་ཡག་པོ་ད། ཨ་ནི་ཡང་རེད་རེད། དྲི་བ་ནེག་སི་ཊི་ད་ལས་ཡ་དེ་ག་རེ་འདུག་ལབ་ན་ར། གལ་སྲིད་ར་ད་ཅིག་སོ་སོ་བེ་ཆེ་ལར་འདྲ་བྱས་ར། ད་ང་མ་སི་ཊར་བྱེད་མཁན་ཕྲུ་གུ་ཡིན་ན་རེད་རེད་ར། གཉིས་པ་དེ་བེ་ཆེ་ལར་བྱེད་བསྡད་པའི་སྐབས་སུ་ད་ཐོབ་རྒྱག་སྐབས་ཀྱི་ང་ཕྱི་རྒྱལ་སློབ་སྦྱོང་བྱེད་འགྲོ་དགོས་འདུག་བསམ་ཡ་འདྲ་རེད། ཡང་ན་ཁ་ཤས་བེ་ཆེ་ལར་འགྲོ་བསྡད་དེར་ད་སློབ་སྦྱོང་ཡག་པོ་འདྲ་བྱེད་མ་ཐུབ་ཞིག་ད་ཕྱི་རྒྱལ་ལ་འགྲོ་བཞག་དགོས་འདུག་བསམ། ད་འགྲོ་ཡག་གི་ལམ་ཁ་ཅིག་སློབ་སྦྱོང་བྱས་ནས་འགྲོ་ཡག་གི་ལམ་ཁ་ཡོད་ན་འགྲོ་བསམ། འདི་འདྲའི་བསམ་མཁན་ཡོད་ན་ར་ད་འགྲོ་སྟངས་ག་འདྲ་འདྲ་བྱས་རེད། ག་འདྲ་སེ་འགྲོ་དགོས་རེད་ལབ་ན། ད་འདི་སྒང་ལ་ངའི་པོ་རོ་ཕེ་ཤ་ནལ་ཨེགས་པི་རི་ཡན་སི་ཡོད་མ་རེད། ད་ངའི་ཡོད་ཧའི་སི་ཀུལ་ཀིཌ་ད་ལྟ་ཨན་ཌར་གྷི་རེ་ཌི་གཅིག་པུ་བཏང་དགོས་ར། ད་འདི་སྒང་ལ་ཡོད་ངས་ག་ལ་གང་འཚམ་ཅིག་ང་རང་ངོས་ནས་རི་སར་ཆི་བྱེད་རྒྱུ་ཅིག་ཡོད་རེད། ད་འདི་ག་འདྲ་འགྲོ་རེད་ལབ་ན། ཁྱོད་བེ་ཆེ་ལར་སྐབས་སུ་འགྲོ་ད། ད་ཡུ་ནི་ཝར་སི་ཊི་ཨེ་ཊེན་ཌ་མ་བྱེད་སྔོན་ནས་ཡོད་ཀོར་སི་གདམ་ཡ་དཔེ་གལ་ཆེན་པོ་རེད། མི་གཞན་པ་ལ་སྐད་ཆ་དྲིས། ཨ་ནི་ཨིན་ཌ་སི་ཊི་རི་ཡལ་ཨའུཊ་ཀམ་འདྲ་ཅིག་ཡོད་ར། ཁྱོད་རྗེས་ནས་ལས་ཀ་བྱེད་འདོད་ཡོད་ན་ཁྱོད་ལོ་5་ནང་ལས་ཀ་བྱེད་འདོད་ཡོད། ཡང་མིན་ན་ཁྱོད་ཡང་མུ་མཐུད་ནས་སློབ་སྦྱོང་བྱས་ནས་PhD་བྱེད་འདོད་ཡོད། དེ་ཚོ་ག་ལ་གང་འཚམ་ཅིག་མི་མཉམ་སྐད་ཆ་བཤད་ར་འཕྲོད་པོ་དགོས་རེད། འོ་དེ་འདྲ་བྱུང་ན་ད་ཁྱོད་དཔེ་ལའིཕ་ནང་ནེ་ཝི་གེ་ཊི་བྱེད་ཡ་ལས་སླ་པོ་འདྲ་ཅིག་ཆགས་ཡོད་ད། རེད་རེད། ནས་ལའིཕ་ནང་ལོགས་ལ་ད་ང་ཚོ་ཌི་སི་ཤན་ཅེན་ཇེས་མང་པོ་སླེབས་ར། ད་གལ་སྲིད་ཁྱོད་ཨན་ཌར་གྷི་རེ་ཌི་བྱེད་ཀྱི་ད་ཕྱི་རྒྱལ་ལ་སློབ་སྦྱོང་འདྲ་ཅིག་བྱེད་དགོས་འདུག་འགྲོ་བསམ་ན་ད། It's a good thing. ག་ཅི་ལབ་ན། ཕྱི་རྒྱལ་ལ་ཡུ་ནི་ཝར་སི་ཊི་དཔེ་མང་པོ་ཡོད་རེད། ཨ་ནི་ཡག་པོ་དཔེ་མང་པོ་ཡོད་རེད། ཁྱོད་རང་པྲོ་ཕའིལ་ད་ཡུ་ནི་ཝར་སི་ཊི་ག་བ་ལ་ཚུད་ཡ་རེད་ཤག་ཨ་ནི་ཨེབ་ལི་ཀེ་ཤན་རྒྱག་ཡ་གཅིག་པུ་རེད་ད། ཨ་ལེ། ཨེབ་ལི་ཀེ་ཤན་རྒྱག་ཡ་གཅིག་པུ་རེད་ད། འདི་ལ་གནད་འགག་ག་རེ་འདུག་ཨ་ནི་འགྲོ་སོང་འདི་ཚོ་ཧ་གོ་བ་བྱེད། ཨ་ནི་ཨིན་ཕོར་མེ་ཤན་ཚང་མ་ཡུ་ནི་ཝར་སི་ཊི་གི་པེ་ཇི་སྒང་ཡོད་རེད། ད་འདི་ཡ་ཁྱོད་ཡ་100% trust དང་ཤོས་བྱེད་ཡ་དཔེ་ཁག་པོ་རེད། ག་ཅི་ལབ་ན་ཉམས་མྱོང་ཡོད་མ་རེད། ཁྱོད་ས་ཆ་གསར་པ་ལ་སླེབས་རྒྱུ་ནང་བཞིན་གཅིག་པ་གཅིག་རྐྱང་རེད། རེད་རེད་རེད། ཨ་ནི་ཁྱོད་ཡ་ཡུ་ནི་ཝར་སི་ཊི་གི་པེཇ་སྒང་ལ་རི་ཆ་ཨའུཊ་བྱེད་ས་མང་པོ་ཡོད་རེད། ཁོང་ཚོ་ཀོན་ཊེཀ་ཌི་ཊེལ་བཞག་ཡོད་དོ། འོ་དེ་ཨེབ་ལི་ཀེ་ཤན་རྒྱག་ཡ་གཅིག་པུ་རེད། ཨ་ནི་མི་གཞན་པ་ངོ་ཤེས་རྒྱུ་འགྲོ་ཡོད་ན་ད་དེ་ལ་འབྲེལ་བ་བྱེད། ང་ལ་མི་ཁ་ཤས་ད་བོད་པ་སྤུ་གུ་ཁ་ཤས་འབྲེལ་བ་འགྲོ་བྱེད་མཁན་འགྲོ་སླེབས་འདུག་ད་ངས་ལས་ཀ་བྱེད་རྒྱུ་དེ་རོགས་པ་བརྒྱུད་ནས་ཁོ་དེ་འདྲ་ལས་ཀ་བྱེད་ཀྱི་ཡོད་རེད་ལབ་ནས་སྐད་ཆ་ཁྱབ་ཀྱི་འདུག་རེད་རེད། སྐད་ཆ་ཁྱབ་ན་དེ་འདྲ་འགྲོ་སླེབས། ད་ངས་གང་བྱུང་བྱུང་གི་ད་ལམ་སྟོན་འགྲོ་དེ་འདྲ་འགྲོ་བྱེད། ངས་ཁྱོད་བྱིས་པ་ནང་ལོགས་ལ་དེ་འདྲ་བོད་པ་སྤུ་གུ་ག་ཚོད་འགྲོ་ཡོད་རེད་དོ། ང་ཚོ་དེ་རྒྱ་གར་ཀམ་པ་ནི་རེད། ཨ་ནི་ཨིན་རོལ་བྱེད་རྒྱུ་དེ་ཚོ་ལ་ང་ཚོས་སར་ཝིས་སྤྲད་རེད་ཡ། ཨ་ནི་ད་ལྟ་ཆ་ནས་ད་བོད་པ་སྤུ་གུ་ད་ང་དྲན་པ་གསོས་མི་འདུག་ལོ་གཅིག་དང་ཙམ་ནང་ལོ་གཉིས་མ་ཟིན་ནང་ལོགས་ལ་ང་དྲན་པ་གསོས་མི་འདུག་ཡིན་ན་ཡང་བོད་པ་ང་རང་རོགས་པ་ཁ་ཤས་ཅིག་སར་ཝིས་ལེན་རྒྱུ་ང་དྲན་པ་གསོས་འདུག SAT དང་ཨ་ནི་IELTS འདྲ་བོ་དང་དེ་འདྲ། SAT ད་ང་རང་རོགས་པ་ཅིག་སྦེང་ལོར་ལ་འགྲོ་རྒྱུ་ང་རང་དྲན་པ་གསོས་འདུག་ང་ལས། འོ་དེ་འདྲ་འགྲོ། ག་ཅི་ལབ་ན་ང་ཚོ་ཅིག་ཀམ་པ་ནི་འདི་ག་ལ་གང་འཚམ་ལོ་མ་སོང་ན་རྒན་གོག་འགྲོ་ཅིག་རེད། ལོ་28 29་འགྲོ་ཅིག་རེད། ང་ལས། ད་ལྟ་ཨན་ཌར་གྲེཌ་དབྱིངས་ཡོད་རྒྱུ་འགྲོ་ཡིན་ན་ཨ་ནི་ཅིག་སོ་སོ་ཧོབ་ཏེ་མེད་ལ་ད་རྒྱ་གར་ནང་ཨན་ཌར་གྲེཌ་བྱེད་ཅིག་གི་ཕྱི་རྒྱལ་འགྲོ་དགོས་འགྲོ་བསམ་ན་ད་ཨ་ནི་ཁྱོད་འགོ་ནས་ཨན་ཌར་གྲེཌ་བྱེད་ཐུབ་ན་ཡག་པོ་རེད་འགྲོ་བསམ་གི་འདུག་ངས་ཡ་ཨེབ་ལི་ཀེ་ཤན། ག་ཅི་ལབ་ན་རྒྱ་གར་དང་རྒྱ་གར་གྱི་སློབ་སྦྱོང་དང་ད་ལྟ་ཨ་རི་ལ་ཡོད་རྒྱུ་སློབ་སྦྱོང་བར་དུ་ལ་ཁྱད་པར་ཆེན་པོ་ཅིག་ཡོད་རེད། རྒྱ་གར་ནང་ཡིན་ན་ད་མང་ཆེ་སི་པུན་ཕི་ཌིང་འདྲ་བོ་ཅིག་ཡོད་རེད། ཕར་ཡིན་ན་ཨེ་སའིན་མེན་ཊི་ཡོད་མང་པོ་ཡོད་རེད། ཚང་མ་སོ་སོ་འདྲ་བོ་ཅིག་ཨེ་སའིན་མེན་ཊི་གཞི་བཟུང་ལ་བརྒྱ་ཆ་སྤྲད། ཨེ་ནི་ལཱསི་ཁྱོད་ཨེ་གི་རི་གེ་ཊི་བརྒྱ་ཆ་རག་རྒྱུ་ཅིག་ཡོད་ར། ཁྱོད་ལོ་ད་དཀའ་ལས་རྒྱག་རྒྱུ་ག་ཅིག་ཨ་ནི་གྲུབ་འབྲས་སྟོན་རྒྱུ་འདྲ་བོ་ཅིག་ཡོད་རེད། རྒྱ་གར་ལ་ཡིན་ན་ཁྱོད་ཡིག་ཚད་སྐྱེལ་མཚམས་ལ་བདུན་ཕྲག་གཅིག་གཉིས་ཡག་པོ་སྦྱངས། ཨ་ནི་བརྒྱ་ཆ་བཀྱག་རྒྱུ་འདྲ་བོ་ཡོད། ཁྱད་པར་ཆེན་པོ་ཡོད་ད་དེ་གཉིས། ཨ་ལས། མི་སྐོར་བ་དེ་ཞུ་རུས་ཚ་བོ་འདྲ་བཟོ་ཡ་ཅིག་ཡོད། ཁྱོད་རྒྱུན་དུ་སྦྱངས་དེ་གཉིས་ཡིན་ན་ཨ་ནི་རེད་རེད་རེད། རྒྱ་གར་ཡིན་ན་ཁྱོད་ལས་ཀ་ཚར་ཡིར་ད་ཡིན་ན་ལཱསི་མི་ནི་ཊི་ལ་སྒུག་བསྡད་འདྲ་བོ་ཅིག་ཡོད། མི་སྐོར་པར་སོ་ནེ་ལི་ཊི་ལ་ཨི་ཕེག་ཊི་དཔེ་ཆེན་པོ་སྤྲད་ད་དེ་ཚོས། རེད་རེད་རེད་རེད། དེ་རེད་དངོས་གནས་རེད། དེ་ལ་ཡང་ཅིག་ནང་ལས་མང་པོ་སྤྲད་ནས་བས་ནས་ཡང་ཅིག་སྤུ་གུ་དེ་ཚོ་རེད་ནས་ཡང་སོ་སོ་དུས་ཚོད་གཞན་དག་གི་ལས་ཀ་བྱེད་ཡ་དུས་ཚོད་འདྲ་བོ་དང་སྐྱིད་པོ་དང་དུས་ཚོད་ཚང་མ་ཡོང་རྒྱུ་འདྲ་བོ་ཅིག་ཡོད་ཡ་ཅིག་ནི་རྒྱ་གར་ལ་ཡིན་ན་ད་མཐོ་སློབ་ཡིན་ནའི་སློབ་གྲྭ་ཡིན་ནའི་ཅིག་སོ་སོ་དུས་ཚོད་ཞེ་པོ་ཡོད་མ་རེད་ད། ཅིག་ག་རེ་ན་ག་བ་ལ་འགྲོ་ཤེས་ཡིན་ན་ནང་ལས་འགྲོ་ཅིག་ལ་འགྲོ་ཤེས་ཡིན་ན་ཧ་མ་སོང་དེ་འདྲ་ཅིག་ལ་འགྲོ་ཤེས་ཡོད། འོ་དེ་གལ་སྲིད་རེ་ལ་བཤད་ན་ད་ཨ་ནི་རི་སོར་སེ་ཡོད་རེད། ཨ་ནི་ཨེབ་ལའི་བྱེད་ཡ་གཅིག་པོ་རེད། ཨ་ནི་འགྲོ་སྟངས་འགྲོ་ལུགས་དེ་ཧ་གོ་ཡ་དེ་གལ་ཆེན་པོ་ར། ཨ་ནི་འོ་དེ་དུས་ཚོད་དེ་ཞིག་བཏང་། Like ཁྱོད་གཅིག་བྱེད་འདོད་ཡོད་ན་སི་རི་ཡས་ལི་ཀོ་མིཊ་བྱེད་ད། ཁྱོད་ལས་ཀ་ལམ་སང་ཚར་འོ་དེ་ད་གཙོ་བོ་མི་བྱེད་དགོས་ཡ་ཅིག་ཡོད་ར། སི་རི་ཡས་ལི་ཀོ་མིཊ་བྱ། ཨ་ནི་བདུན་ཕྲག་གཅིག་ནང་ལོགས་ལ་ཁྱོད་ཨིན་ཕོར་མེ་ཤན་སྒྲུག་བདུན་ཕྲག་གཉིས་པ་དེ་ནང་ལོགས་ལ་ཨ་ནི་ལས་ཀ་ག་ལ་གང་འཚམ་ཅིག་འགོ་བཙུགས། བདུན་ཕྲག་གསུམ་པ་ནང་འདི་འདི་ཚར་བ་བྱེད་ཅིག་ཡོད་ར། པི་ལེ་ནིང་། པི་ལེ་ནིང་བྱེད་ཡ་དཔེ་གལ་ཆེན་པོ་རེད། རེད་རེད་རེད། ཨ་ནི་དེ་ནས་ད་ཅིག་ཡང་ང་ཚོ་ད་གིན་ཏིས་ལབ་དོ་ལབ་སོང་རང་གི་ཅིག་ཡང་སོ་སོ་གི་ཁེ་རི་ཡར་འགྲོ་འཚོལ་ཡ་ཡིན་ན་ག་འདྲའི་འཚོལ་སྟངས་ག་འདྲའི་འགྲོ་དགོས་རེད། ད་གིན་ད་ཅིག་ད་ཨིན་ཊེ་རེསི་ཊི་ཨེགས་པི་ལོར་བྱས་འགྲོ་ར། དེ་མ་ཡིན་པའི་གཞན་དག་ག་འདྲའི་འགྲོ་ཅིག་སོ་སོ་ཡང་ཁེ་རི་ཡར་ཨེགས་པི་ལོར་བྱས་ན་ག་འདྲ་བྱེད་དགོས་རེད། ད་འདི་ད་གིན་དེ་ཡིན་ན་སོ་སོའི་ཨིན་ཊེ་རེསི་ཊི་ལོ་ཆུང་ཆུང་སྐབས་སུ་སླེབས་ནས་ཨ་ནི་བིལ་ཌི་བྱེད་ཡ་ཅིག་ར། ཡིན་ནའི་ཀ་རི་ཡར་དེ་ང་ཚོ་ལོ་ཆེན་པོ་ཆགས་དུས་ད་ལོ་25 30་དེ་འདྲ་སླེབས་ན་ཀ་རི་ཡར་རི་ཨིན་ཝེན་ཊི་ཆགས་ཡ་དོ། རེད་རེད་རེད། ངའི་ཉམས་མྱོང་ཡིན་ན་ད། ངའི་ཉམས་མྱོང་in the sense ད་ལྟ་ང་ཚོ་ཡ་ཀོ་ལེཇ་ནང་ལོགས་ལ་ཀོར་སི་བྱེད་ཡ་དེ། You won't end up doing your job in that particular field. 9, 80% majority དེ་འདྲ་ཆགས་ཡི་མ་རེད། ཁྱོད་ཡ་IIT ཐོན་མཁན་འདྲ་བོ་ད་ཨ་ནི་ད་ལྟ་ཨིན་ཇི་ནི་རིང་ཌིག་རི་ཡོད་རྒྱུ་འདྲ་བོ་ད། ཨིན་ཇི་ནི་རིང་ཌིག་རི་ཡོད་རྒྱུ་ཡ་ཨ་ནི་ཨེ་ཇུ་ཀེ་ཤན་ཀོན་སལ་ཊེན་ཊི་ནང་ལོགས་ལ་ཆུ་རྒྱུག་རྒྱུ་ཡོད་མི། ང་འདྲ་བོ་ལས་ཀ་ཀའུན་སི་ལར་བྱེད་མཁན་དེ་འདྲ་ཡོད། ངའི་རོགས་པ་ཡ་ཨ་ནི་མ་སི་ཊར་ལེ་ཝེལ་ཨིན་ཇི་ནི་རིང་ཡོད་རྒྱུ་འདྲ་བོ་ད་དེ་འདྲ་མཉམ་དུ་ང་ངའི་ཅིག་ཀ་ལིག་རེད། ངས་ང་པོལ་སའེན་སི་བྱེད་ད། འོ་དེ་ཡ་ང་ཚོ་ཀ་རི་ཡར་དེ་ཡ་འདི་ལྟ་ཡ་མི་འདུག་ང་ཚོ་ལྟ་ལ་ང་ཚོ་ ཅིག་མིག་བཀག་གི་ཡོད། ཁ་ཐུག་རང་མཐོང་ཡ་ཅིག་ཀ་རི་ཡར་ལབ་ཡ་དེ་འདི་འདྲ་མ་རེད་དོ། ལའིཀ་ཁྱོད་རང་གི་ཨིན་ཊ་རེསི་ག་རེ་གང་འཚམ་ཡོད། སི་ཀིལ་ཏིས་ཅིག་ཡོད། ཨ་ནི་ལའིཕ་ནང་ལ་སར་ཀམ་སི་ཊན་སེས་མང་པོ་སླེབས་ར། རེད་རེད་རེད། ཁྱོད་ལོ་གཉིས་ཀ་རི་ཡར་དེ་པིག་ཨབ་ག་ཅིག་བྱས་ན་ཁྱོད་བྱེད་ཐུབ་ཀྱི་རེད། ཨ་ནི་དབྱིངས་ག་ལ་གང་འཚམ་ཡོད་རེད། ཡིན་ནའི་གཙོ་བོ་དམིགས་ཡུལ་དེ་ཁྱོད་དངུལ་ཏིས་ཅིག་དགོས་རེད། འོ་དེ་ཆེད་དུ་བྱེད་མཁན་དཔེ་མང་པོ་རེད། རེད་རེད། དེ་ཚོའི་རིང་ག་ལ་ཁྱོད་སི་ཀིལ་པིག་ཨབ་མང་པོ་བྱེད་ར། ད་དེ་ཚོ་བཞག་འོ་དེ་ཡ་ཨ་ནི་ཏིས་ལོ་ཀོ་ལེཇ་ཐོན་ཚར་ནས་ཀ་རི་ཡར་ཨིན་ཝེན་ཊི་བྱེད་དུས་ be open། ཨ་ནི་རིཆ་ཨའུཊ་མང་ཙམ་བྱེད། ད་ལྟ་ནེཊ་ཝོརཀ་དེ་ཚོ་བེད་སྤྱོད་བཏང་ནས་ཡ་ཉམས་མྱོང་བསགས། ཨིན་ཊརན་ཤིབ་མང་ཙམ་བྱེད། ལོ་དེ་ཡང་སྐབས་སུ་ཡ་ལོ་20 རྩ་གྲངས་སྐབས་སུ་ཨིན་ཊརན་ཤིབ་འགྲོ་བྱེད། ག་ཅི་ལབ་ན་ internship is the gateway to full time job if you are looking for that. རེད་རེད་རེད། གལ་སྲིད་ཁྱོད་མེ་ནེ་ཇར་དཔེ་གལ་ཆེན་པོ་ཅིག་ཆགས་དགོས་འགྲོ་བསམ་ན་ད་ལོ་10་ནང་ལོགས་ལ། ལོ་དང་པོ་གཉིས་པ་གསུམ་པ་མེ་ནེ་ཇར་ཡག་པོ་ཅིག་འཚོལ་ར། འདི་བར་ལ་སྐྱོད་ཡ། ཨ་ནི་སྦྱང་དགོས་ཡ་ད་སྐབས་དུས་ཟས་དགོས་ཡ་ཟས། ཨ་ནི་སྦྱང་དགོས་ཡ་སྦྱང་། ཨ་ནི་ཀོར་སི་འདྲ་བོ་པྲོ་ཕེ་ཤ་ནལ་ཀོར་སི་བྱས་དཔེ་གལ་ཆེན་པོ་བྱས་ད། འོ་དེ་ཚོ་ཅིག་ཨ་ནི་ལོ་བཞི་པ་ལྔ་པ་སྐབས་སུ་ཁྱོད་ར་ལས་གནས་ཏིས་ཅིག་འཕར། ཨ་ནི་ཡ་དུས་ལོ་10་ནང་ལི་ར་ཁྱོད་རང་མ་ཤི་ད་དུས། ད་འདི་ང་མངར་སྐྱུར་ཚང་མ་ཞིག་མྱོང་ནས་སླེབས་ཤག་བསམ་བསམ་ཅིག་ཡོད་ར། སུ་སུ་བ་འགྲོ་བྱུང་གུར། འོ་དེ་ཡ་ཡོད་ལེཊ་སྐབས་སུ་ཁྱོད་ཨེག་སི་པི་ལོར་བྱེད་ནར་ད། You might get a FOMO. ག་ཅི་ན་ན་ཁྱོད་ལོ་ཚད་གཅིག་པ་མང་ཆེ་སྤུ་གུ་བཟོས་ད་དེ་འདྲ་བྱེད་དེ་དུས་ཁྱོད་ཨེག་སི་པི་ལོར་བྱེད་དུས་ཁྱོད་རྒན་དྲགས། ཨ་ནི་ཨིན་ཊརན་ཤིབ་སྐབས་སུ་ད་ང་ཚོ་མི self dignity, unless and until ཁྱོད་ཡ་ཧུ་མི་ལི་ཊི་ཡོད་ཆེན་པོ་ཡོད་ན་ལོ་50་སྐབས་སུ་མི་ཨིན་ཊརན་ཤིབ་བྱེད་ནི་འདི་ན་འགྲིག་གོ་ད། རེད་རེད་རེད། དེ་འདྲ་རེད། ཡོང་ཡ་ཁག་པོ་འདུག་ཧུ་མི་ལི་ཊི་འདི་ག་ལོ་འདི་ག་སྐབས་སུ་ཧུ་མི་ལི་ཊི་འདི་ག་སླེབས་ཡ། ཁ་ཤས་ལོ་ལ་དཔག་པའི་ཨི་གོ་སླེབས་ཡ་ཞིག་འདུག་རེད་རེད་རེད། འོ་དེ་ཡ་ཧུ་མི་ལི་ཊི་འདྲ་བོ་ཅིག་གལ་སྲིད་ཁྱོད་རང་གི་པར་སོ་ནལ་ཊི་ཊེ་རེཊ་ཅིག་ཡོད་ན། འདི་ཁྱོད་ག་བ་སྐྱེས་ན་སྐྱེས་ཐུབ། ལོ་ཏིས་ལེཊ་སྐབས་སུ་རི་ཡ་ལའིཛ་བྱ་ཀ་རི་ཡར་རི་ཨིན་ཝེན་ཊི་བྱེད་དགོས་ན་ཧུ་མི་ལི་ཊི་དང་གྲོ་ཐི་མའིན་སེཊ་ཁྱེར་ནས་ཨིན་ཊརན་ཤིབ་བྱེད་ཡ་ཨོ་པོར་ཅུ་ནི་ཊི་ཨེག་སི་པི་ལོར་བྱེད་ཡ་དེ་ that's the key. ང་རང་ཡིན་ན་ངས་ཡ་ཇོབ་ནེ་ཅར་ད་ཏིས་དེ་འདྲ་སོ་སོའི་ཏིས་རན་པོ་འགྲོ་ཡོད་རྒྱུ་ཡིན་ན་ད་སོ་སོའི་སི་ཊེན་ཐི་དེ་ཡ་ལམ་སང་ཧ་གོ་ཡ་ཁག་པོ་དཔེ་ཡོད་ད། ལས་ཀ་ཅིག་བྱེད་ཚར་ར་ཨ་ནི་སོ་སོའི་བོ་སི་གི་སྐད་ཆ་དང་རོགས་པ་ནང་གི་སྐད་ཆ་ཨ་ནི་སོ་སོ་ཨ་ནི་སོ་སོ་ག་ཅིག་ཨི་མེཇ་དེ་ལ་མཐོང་འདུག་ཕྱིར་ར། སོ་སོ་སི་ཊེན་ཐི་དེ་ཚོ་ག་ལ་གང་འཚམ་ཧ་གོ། དེ་འདྲ་བྱེད་དུས་ཨ་ནི་ངས་ཇོབ་ཨེབ་ལི་ཀེ་ཤན་ད་ལྟ་ཡོད་ཡོད་ང་ཇོབ་སི་ཝིཆ་བྱེད་དགོས་འགྲོ་བསམ་གི་འདུག་ཡ། ཨེབ་ལི་ཀེ་ཤན་མང་པོ་དཔེ་ལ་བརྒལ་ཡོད། རེད་རེད་རེད། དེ་རེད། འོ་དེ་ཡ། ཨ་ནི་ང་དང་གཅིག་པ་ཡོད་རྒྱུ་འགྲོ་ཡིན་ནར་ད་ད་ལྟ་ཁྱོད་དྲི་བ་ནང་ལོགས་ལ་ཨ་ནི་སོ་སོ་ཀ་རི་ཡར་ཨེག་སི་པི་ལོར་དོན་དུ་བྱེད་དགོས་འགྲོ་བསམ་ནར་ད། It's not late. You just need growth mindset, appetite to learn. རེད་རེད་རེད། And humility, humility དགོས་ད་ཨི་གོ་འགྲོ་ཡོད། ཨ་ནི་མི་གཞན་པ་ཚ་སྦྱང་མ་ཐུབ་འགྲོ་བྱེད་ན་ལའིཀ་ཨ་ནི་ཏིས་ཁག་པོ་འགྲོ་ཆེ། ཏིས་ཁག་པོ་ཆེ། ཡང་འདི་ཡང་ང་རང་བསམ་ཚུལ་འགྲོ་ལའོ་མ་རེད། ད་མཐོང་ཚུལ་གཅིག་ག་རེ་བྱུང་ཟེར་ན་ར་ཡང་ཧུ་མི་ལི་ཊི་ཚ་དྲགས་ན་ར་རྦད་དེ་ཧམ་བལ་ཚ་དྲགས་ན་ཡང་གཅིག་མི་འདོད། མི་གི་རང་བཞིན་གྱི་ཡ་མི་ཕ་ཕྱོགས་འདིར་ཨེཌ་ཝན་ཊེཇ་ཁྱེར་ནས་འགྲོ་ཡ་ཅིག་ཡོད་ར། ད་ཁོ་ཤེས་ཀྱི་མ་རེད། ཁོ་འཇོན་གྱི་མ་རེད། ཁོ་ལ་ད་འདི་འདྲ་བྱེད་ཤེས་ནས་འགྲིག་རེད། བརྙས་བཅོས་བྱེད་ནས་འགྲིག་རེད། མཐོང་ཆུང་བཏང་ནས་འགྲིག་གི་རེད་བསམ་ཡ་འདི་འདྲ་ཅིག་ཡོད། འདི་འདྲ་འགྲོ་ཡང་ཆགས་ཀྱི་མ་རེད་ལབ་ཡ་ཅིག་ཞེ་པོ་བྱས་ན། ད་འདི་ཡང་ངས་ད་གིན་འཛིན་གྲྭ་དགུ་པ་ནས་ཁྱེད་ཀོ་ཆི་ལབ་ཡོད་མ་རེད་ཡ། ལའིཕ་ནང་ལོགས་ལ་ཡ་གལ་ཆེ་ཤོས་གཅིག་ཀོན་ཕི་ཌེན་སི། ག་རེ་བྱས་ན་ཧུ་མི་ལི་ཊི་དེ་ཡ་ཁྱོའི་སི་ཊེན་ཐི་ཆགས་ཡ་ལ་ཡ། ཁྱོད་ཡ་ཨེག་སི་ཊ੍ރིམ་འགྲོ་ཡ་ཡོད་མ་རེད། ཧུ་མི་ལི་ཊི་སི་ཊེན་ཐི་ག་འདྲས་ཡོད་རེད། ང་ཚོ་ཀོན་ཕི་ཌེན་སི་ལེ་ཝལ་ག་ལ་གང་འཚམ་ཅིག་དགོས་རེད། མི་གཅིག་ཡིན་ན། ཁྱོད་ཡ་ཇོབ་འདི་ལ་ཨེབ་ལའི་བྱེད་དུས་ཁྱོད་ཀོན་ཕི་ཌེན་ཡོད། ཁྱོད་རི་ཀོ་ཡར་སི་ཀིལ་འདི་ཚོ་ཁྱོད་རང་ལ་ཡོད། ཏིས་ཅིག་མེད་ན་རྗེས་ནས་སྦྱངས་ནས་ཆགས་ཡོད་ལབ་ནས་ཡ་ཀོན་ཕི་ཌེན་སི་ཅིག་དགོས་རེད། མི་གཅིག་གིས་ཁྱོད་ནོར་ཁྱོད་བྱེད་མེད་ཁྱོད་གཅིག་ལ་ཡ་ཁྱོད་བོ་སི་གིས་ཁྱོད་ལ་མཛུབ་གུ་བཙུགས་ན་ད། སྐད་ཆ་བཤད་སྟངས་ཡག་པོ་ཅིག་བོ་སི། ངའི་ལས་ཀ་འདི་བྱེད་ཡིན་ཁྱོད་མཐོང་སོང་ངས། ཁྱོད་ང་ལ་སྐྱོན་བཙུགས་པ་དེ་ང་ལ་མེད་ལབ་ཐུབ་ཡ་གི་གདེང་ཚོད་དགོས་རེད་ཁྱོད་ལ། རེད་རེད། འོ་དེ་ཡ་ཁྱོད་རང་ཀོ་མུ་ནི་ཀེ་ཤན་སི་ཀིལ། ཀོན་ཕི་ཌེན་སི་དེ་ཚོ་ཚང་མ་མཉམ་དུ་འགྲོ་བསྡད་ཡ་ཅིག་རེད། རེད་རེད་རེད། ད་ཁྱོད་ཡ་ཁྱོད་ལུག་རྫི་རེད། ལུག་དེ་ཚོ་ད་ལྟ་དེ་འདྲ་རེད། ཀོན་ཕི་ཌེན་སི། ཧིའུ་མི་ལི་ཊི་དེ་ཚོ་ཚང་མ་མདུན་ལ་བཏང་ཡ་རེད། ར་ར། གཅིག་རྒྱབ་ལ་སླེབས་ཡིན་ན་རྐུབ་ལ་ཏིས་གཞུས་གཞུས་བྱེད་ར་ཡར་བཏང་གི་བཏང་གི་བྱེད་འོ། འོ་དེ་ཡ་ཀོན་ཕི་ཌེན་སི་དེ་ད་ལའིཀ་ཧིའུ་མི་ལི་ཊི། ཧིའུ་མི་ལི་ཊི་དང་ག་རེ་ནོར་ཡ་ཡོད་མ་རེད་ལབ་ན། Humility is a virtue. ཡིན་ན་ཡང་ཁྱོད་ཡ་ཧིའུ་མི་ལི་ཊི་ལབ་ན་ཁྱོད་ངོ་ཚ་སོ་སོ་ནོར་འཁྲུལ་མེད་རྒྱུ་ལ་ཡིན་བསམ་ཡ་འགྲོ་བྱོས་ར། འོ་དེ་ that's not humility at all. རེད་རེད་རེད། Humility is authentic, being honest, and you have to stand when you need to stand for yourself. ར། དེ་རེད་ཤག་ཅིག་འོ་དེ་ཧིའུ་མི་ལི་ཊི་ལ་ནོར་ཡ་རྩ་བ་ནས་ཡོད་མ་རེད། ཧིའུ་མི་ལི་ཊི་གི་མི་གཞན་དག་གི་ག་ལ་འོ་ད་ཨེཌ་ཝན་ཊེཇ་དུ་ཁྱེར་འདུག་བསམ་ན་ཨ་ནི་སོ་སོ་ཀོན་ཕི་ཌེན་སི་མཉམ་དུ་རོགས་པ་ཁྲིད་ར། ཡང་སོ་སོ་ཨི་གོ་ཚ་ཚ་ཨི་གོ་འཕར་གི་འདུག་བསམ་ན་ཀོན་ཕི་ཌེན་སི་ཡོད་ན་རང་བཞིན་གྱི་ཡང་ཅིག་ཨི་གོ་སླེབས་ཡ་ཅིག་ཀོན་ཕི་ཌེན་སི་དང་སླེབས་སོང་ན་ཡང་སའིཌ་ཨི་ཕེཀ་འདྲ་བོ་ཅིག་ཨི་གོ་དེ་ཆག་འགྲོ་འདུག་ཨ་ཡ། རེད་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 རེད། ཨ་ནི་ཡང་དེ་དུས་ཙམ་པ་ཡང་དེ་ཨི་གོ་དེ་སླེབས་འདུག་བསམ་ན་ཡང་ཧིའུ་མི་ལི་ཊི་དེ་སུ་ཁྱེར་ར། འོ་དེ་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 ཁྱེད་ཨི་ཀུ་ཨེ་ཤན་ཚ་བོ་ཞིག་བཟོས་སོང་ད་ལྟ། Inversely proportion འགྲོ་ཅིང་ཟེར། Proportional to. ད་ཀོན་སི་ཊེན་ཊི་དེ་འཚོལ་ག་འགྲོ་དགོས་འདུག་ལ་ཅི། འོ་དེ་འོ་དེ་འོ་དེ། ཀོན་སི་ཊེན་ཊི་དེ་ད་སོ་སོའི་ང་ཚོ་ཀླད་པ་ནང་ལོགས་ལ་ང་ཚོ་ཇཇ་མེན་ཊི་ཅིག་སླེབས་དང་མང་པོ་ཞིག་འོ་དེ་ག་ལེ་ག་ལེ་ང་ཚོ་ཨ་ལེ་མི་གཞན་པ་དེ་ལ་ཡོད་ཨ་ནི་བརྙས་བཅོས་བྱེད་ཡ་གི་ཧིས་ཊི་རི་འགྲོ་བྱས་ན། You have to be careful about that. རེད་རེད། ར། ཨ་ནི་མི་གཞན་པ་དེ་པོ་ཟི་ཤན་འདི་འདྲ་ཐོབ་འདུག་ཡིན་ན་མི་དཔེ་རོགས་པ་ཡག་པོ་བྱེད་འདུག་ཁོ་ལ་མི་ཡག་པོ་ཞེ་དྲག་མ་ཐུག་ཁོ་ལ་བརྙས་བཅོས་བྱེད་མཁན་མང་པོ་འགྲོ་བྱུང་ན། Yeah, you have to be humble with that person. ཨ་ནི་ང་ཚོ་ཁྱོད་མི་མཉམ་དུ་ཌིལ་བྱེད་དགོས་ར། At the end of day. ཨ་ནི་རེད་རེད། ཕར་ལ་ཡག་པོ་བྱས་འགྲོ་ད་ཨ་ནི་ཁ་ཕྱོགས་དེ་གོ་ཚོད་ཡ་དཔེ་གལ་ཆེན་པོ་ར། ཡག་པོ་མ་བྱས་སྔོན་ནས་གོ་ཚོད་འོ་དགོས་ར། ཨ་ནི་གཞི་ནས་ཡག་པོ་བྱས། འདི་རེད། པོ་རོ་ཕེ་ཤ་ནལ་སི་པེ་སི་ནང་འདི་དཔེ་གལ་ཆེན་པོ་རེད་ད། རེད་ཤག་རེད་ཤག་ཨ་ནི་ཁྱོད་ད་པོ་རོ་ཌག་ཊིབ་ག་འདྲ་སྟེ་ད་ཞོགས་ཀས་སྔ་པོ་ལངས་ནས་ཅིག་བཤད་ན། པོ་རོ་ཌག་ཊིབ་ངའི་ཨའི་ཌི་ཡ་འདི་ཨོ་ལའིཀ་གཟུགས་པོ་ལ་རེ་སི་ཊི་ཨི་ནཕ་དགོས་འདུག་ཨ་ནི་ཧེལ་ཐི་ལ་འདི་ག་ག་གལ་ཆེན་པོ་ཡིན་མིན་ཚོར་དགོས་འདུག་ད། ཅི་ལབ་ན་ད་ང་ཚོ་མི་ཚེ་ག་ཅིག་ཌུ་རེ་ཤན་ཧ་གོ་མ་རེད། ཡིན་ན་ while living you have to feel good, you have to feel happy. འོ་དེ་ཡོང་ཡ་ཆེད་དུ་ཁྱོད་ཡ་གཟུགས་པོ་དེ་ཐང་པོ་དགོས་འདུག་ར། གཟུགས་པོ་ཐང་པོ་དགོས་འདུག་ཨ་ནི་གཟུགས་པོ་ལ་རེ་སི་ཊི་ཡག་པོ་དགོས་འདུག་གཉིད་ཡག་པོ་དགོས་འདུག་གཉིད་ཡག་པོ་དགོས་ན་ར་ད་གཉིད་ཡག་པོ་སླེབས་ལ་སོར་སི་ག་རེ་རེད། ཁྱོད་ཡ་ད་ལྟ་གོམས་གཤིས་ཅིག་དགོས་ར། གཉིད་ག་དུས་ཁུག་ཡ་ཡིན་སྒྲིག་འཛུགས་ཅིག་དགོས་ད། ཚུལ་ཁྲིམས་འགྲོ་ཅིག་ད། ཚུལ་ཁྲིམས་འགྲོ་ཅིག་དགོས་ད། འོ་དེ་དགོས། ཨ་ནི་ཁ་ལག་ཡ་དུས་ཐོག་ལ་ཟ་ཐུབ་ན་དཔེ་ཡག་པོ་འདུག་ག་ཅི་ན་ཉེ་ཆར་རང་ངས་སྒྲུང་ཅིག་བཤད་ན་ད་ང་སྔོན་མ་ནས་ཡ་ཁྱོད་དྲན་པ་གསོས་ན་སྐམ་པོ་འགྲོ་རང་ཅག་དེ་དེ་རྒྱགས་པ་འགྲོ་ཆགས་ཡོད་མ་རེད། ར། ཨ་ནི་ང་ཡ་བདེ་ལེགས་སྨན་ཁང་ལ་ཚར་ཁ་ཤས་འགྲོ་མྱོང་ཡོད་ད། གྲོད་ཁོག་ནང་འབུ་མེད་ན་འགྲོ་འདི་འདྲ་འགྲོ་བསམ་ནས། ཨ་ལས། དེ་འདྲ་ནི་དམིགས་བསལ་མ་རེད་ཤག་ཡ། ཨ་ནི་ཉེ་ཆར་རང་ད་ངའི་རོགས་པ་ཅིག་ཡོད་རེད། ད་ཁོ་ཇིམ་ལ་མང་པོ་ཇིམ་ད་གཟུགས་པོ་བཟོས་ཇིམ་རྟག་པར་འགྲོ། ཨ་ནི་ཁ་ལག་ཌའེ་ཊི་འདི་ཚོ་དཔེ་ཡག་པོ་འདི་རེད། ཁོ་ལ་སྐད་ཆ་དྲིས་ར། ཨ་ནི་ཁོའི་ཁ་ལག་80%་རེད། ཨ་ནི་ཨེག་སར་སའི་ཛི་དེ་20%་རེད་ལབ་སོང་། ཨ་ལས། ཨ་ནི་ཁ་ལག་ལ་དོ་སྣང་བྱེད་ཡ་འགོ་ཚུགས་ཡིན་པ་དུས་ཚོད་ཏག་ཏག་འགྲོ་ཟེར། ལཱསི་བདུན་ཕྲག་གསུམ་འདི་ནང་ལོགས་ལ་ང་ཀི་ལོ་3་འཕར་སོང་། ང་རང་ཧང་སངས་འདི་འདྲ་མཐོང་མྱོང་མེད་ང་། ལོ་གཅིག་ནང་ཀི་ལོ་1་འཕར་མཁན་ཡིན་ཡ། ཉེ་ཆར་འདི་འདྲ་འགྲོ་བྱུང་ར། དངོས་གནས་ཡ་མཚན་པོ་འགྲོ་ཞིག་མཐོང་ཡ་ཤག་ཨ་ནི་འོ་དེ་ག་བ་ལ་དད་པ་སླེབས་སོང་། ཁ་ལག་དུས་ཐོག་ཟ། ཨ་ནི་ཁ་ལག་ནང་ལོགས་ལ་ད་ཅིག་བེ་ལེན་སི་ཌའེ་ཊི་འགྲོ་ཅིག་ཉར་ཐུབ་ཡ། ཁྱོད་ཉི་མ་རྟག་པར་ཚལ་འགྲོ་ད་རྒྱག་ཐུབ་མ་རེད། ད་ཡིན་ན་སྔོ་ཚལ་དེ་བཟོས་རྒྱུ། ཨ་ནི་པྲོ་ཊིན་འགྲོ་དེ་ག་ལ་གང་འཚམ་ཡོད་རྒྱུ་འགྲོ་ཅིག་ཡོད་ར། ཨ་ནི། རེད་རེད། ཨ་ནི་པྲོ་ཌག་ཊིབ་གི་ཨེ་ལི་མེན་ཊི་གལ་ཆེན་པོ་གཅིག་ག་རེ། རི་ཌིང་། རི་ཌ་ཐུབ། ཨ་ནི་གཉིད་དེ་ཚོ་ཏག་སྒྲིག་འཛུགས་དེ་ཅིག་སྲུང་ཐུབ། ཨ་ནི་ཁ་ལག་ཏག་ཏག་ཟ་ཐུབ། ཨ་ནི་ཞོགས་ཀས་སྔ་པོ་ལངས་ཐུབ། སོ་སོ་ཡོ་ག་བྱེད་ཡ་འགྲོ་དང་དེ་ཚོ་བྱེད་ཐུབ་ན་ང་རང་ཉི་མ་གཅིག་ལས་ཀ་དེ་ཡག་པོ་བཙལ་ཐུབ་ཅིག་ མ་ཉན་མཁན་ནི་འགྲིག་ཤག་འགྲོ་བསམ་བསམ་འགྲོ་བྱོས། རེད་རེད། རེད་ཡ། ཨ་ནི་ཁྱོད་ག་ཞིག་ད་ཉི་མ་གཅིག་ག་འདྲ་འགྲོ་བྱོས་ད་ཞོགས་ཀས་ཡར་ལངས། ད་དེང་སང་དེང་སང་དེ་འདྲ་འགྲོ། ཨོ་ཞོགས་ཀས་ངས་བདུན་ཕྲག་གཅིག་ནང་ཚར་གསུམ་ཇིམ་ཚར་གསུམ་ཡོ་ག་བྱེད་ཡ་འགྲོ་བྱོས། ཇིམ་དེ་ཡང་དུས་ཚོད་ཏག་ཏག་འགྲོ་ཅིག་ཡོང་གི་མི་འདུག་མཚམས་མཚམས་སེམས་ཤུགས་འདུག་འགྲོ་དང་ང་ཚོ་ཡར་མར་འགྲོ་ཡ་འགྲོ་ཞིག་ངས་ཡོད་སི་རི་སི་ལེན་ཐུབ་མི་འདུག་དུས་ཚོད་ཏིས་རིང་ག་སི་རི་སི་ཡིན་བསམ་ཡང་ཞེ་དྲག་ལེན་ཐུབ་མི་འདུག་ད་ཏིས་སུ་སུ་ཡོད་འོ་དེ་ཧ་གོ་དུས་ད་ཨ་ནི་ཤུགས་སྣོན་པའི་ཏིས་ཅིག་རྒྱག་ནས་ཡ་ཨ་ནི་བདུན་ཕྲག་གཅིག་ནང་ཚར་ཁ་ཤས་ཤིག་འགྲོ་ཐུབ་ན་ཨ་ནི་ཡོ་ག་དེ་ང་ཞོགས་ཀས་ཆུ་ཚོད་6་དང་ཕྱེད་ཀ་ནས་8་པ་བར་དུ་ཡ་བདུན་ཕྲག་གཅིག་ལ་ཚར་གསུམ་ཡོད། ཨ་ནི་འོ་དེ་ཡོ་ག་འཛིན་གྲྭ་ཚོགས། ཨ་ནི་སོ་སོ་ཨོ་ཊི་འདྲ་བོ་ཅིག་སྦངས་ནས་བཞག་ཨོ་ཊི་འདྲ་བོ་ཅིག་སྦངས་ནས་བཞག་ཨ་ནི་དུས་ཚོད་རིང་ག་ལ་དེབ་ཀློག་པེ་ཇི་10་ཙམ་ཀློག་ཡོད། ཀློག་ཚར་བ་དང་། དེ་ལས་མང་ང་ཀློག་འདོད་ཡོད་ན། ཀློག་ན་ཡག་པོ་མི་འདུག་ག་ཅི་ལབ་ན་ཁྱོད་ཁ་ལག་དུས་ཚོད་ཏག་ཏག་ཚར་ཡི་མི་འདུག་རེད་རེད་རེད། ཨ་ནི་འོ་དེ་གལ་ཆེ་ཆུང་ཞིག་དང་ཨ་ནི་ག་ལ་གང་འཚམ་འདྲ་བོ་འདྲ་བོ་ཅིག་བཞག་འོ་དུས། ཀློག་ཡ་ཡོད་གལ་ཆེན་པོ་རེད་བསམ་ན་ཀློག་དེ་གར་བྱེད་ཨ་ནི་རྗེས་ནས་ཁྱོད་ལས་ཀ་ཡོད་ར། རེད་རེད་རེད། ཨ་ནི་སོ་སོ་སི་ཀེ་ཇུལ་ཨ་ནི་དེབ་དེ་ཁ་བརྒྱབ་ཨ་ནི་ཁ་ལག་ཅིག་བཟོས། ཨ་ནི་ཁ་ལག་བཟོས་དུས་དེང་སང་མའིན་ཕུལ་ནེས་དེ་པྲེག་ཊིས་བྱེད། ཁ་ལག་བཟོས་བཟོས་ཨ་ནི་གཞན་པ་མ་བྱེད་ཡ་འདྲ་བོ་ཅིག་ཡ། ཁ་ལག་རང་སྔོན་མ་ཡིན་ན་ཁ་ལག་བཟོས་བཟོས་ཟུར་ལ་བི་ཌི་ཡོ་འདྲ་བོ་ལྟ་འདྲ་བོ་འདུག་བྱེད་ར། ཨ་ནི་ཅིག་ཐུར་མ་དེ་ཧ་ཡང་ནང་མེད་ཐབ་ལ་འདུག་འགྲོ་འགྲོ་ཁ་ཤས་བྱུང་གི་འདུག་འོ་དེ་ཡོད་གར་བསམ་སོང་། ཏིས་མའིན་ཕུལ་ཚར་དགོས་འདུག་ཡོད། ཨ་ནི་འོ་དེ་སོ་སོ་ལས་ཀ་བྱེད་རྒྱུ་དེ་འདི་རང་ལ་ཕོ་ཀ་སི་བྱས་འགྲོ་ཤོད་ར། གལ་སྲིད་ད་ག་རེ་ཡིན་ན་ཁྱོད་ལས་ཀ་བྱེད་དགོས་ཡོད་ན་ད་ཨ་ནི་ཕོན་འདི་ལ་ཡོད། ཕོན་ལ་མ་ལྟ། ཨ་ནི་ཁྱོད་ལས་ཀ་བྱེད་མ་ཐུབ་ན་ལེབ་ཊོབ་མདུན་ལ་བསྡད་བསྡད་བྱོས་ཡ་འདུག་བསྡད་བསྡད། པྲོ་ཌག་ཊི་བི་ཊི་ཨིན་ཀི་རི་སི་བྱ་ཆེད་འོ་དེ་བྱས་ཙང་ཡ་ཨ་ནི་ཁ་ལག་འདྲ་བོ་ཅིག་བཟོས། ཨ་ནི་དེ་རྗེས་ནས་ཆུ་ཚོད་10་པ་ནས་7་པ་བར་དུ་ངའི་ལས་ཀ་རེད། ཨོ་སི་འདྲ་བོ་རེད། ཨོ་སི་རྒྱུན་རིང་པོ་རེད་ད། འོ་དེ་ངའི་ལས་ཀ་སུ་ཝིཆ་བྱས་རྒྱུ་མཚན་གཙོ་བོ་དེ་ལོ་དང་ལོ་གཉིས་ང་དམིགས་བསལ་ད་འདི་ག་ཀྱི་ཉམས་མྱོང་གིས་འགྲིག་སོང་འདྲ་བོ་ཅིག་བསམ་སོང་ཡ། རེད་རེད། ཨ་ནི་ཆུ་ཚོད་7་པ་རྗེས་ནས་ད་ཉིན་གུང་ཁ་ལག་དེ་ངས་མེ་ནེཇ་འདྲ་བོ་ཅིག་བྱེད་དགོས། ཆུ་ཚོད་1་རྒྱའི་དཱལ་འདི་ཚོ་སྦངས་ནས་བཞག་ཨ་ནི་རྗེས་ནས་བཙོས་མགྱོགས་པོ་འདྲ་བོ་ཅིག་བཙོས། དགོང་དག་ཁ་ལག་ཅིག་ཟ། ཨ་ནི་གཉིད་ཅིག་ཁུག་ཡང་སང་ཉིན་ལངས་འདུག་སྐོར་ར་འདྲ་བོ་རྒྱག་ནས་བསྡད་བསྡད་དགོས། སྤྱིར་བཏང་གི་ཅིག་ཡ་ང་ཚོ་སེལཕ་ཌི་སི་པི་ལིན་ལབ་ཀྱི་ད་ག་འདྲས་འདྲ་བོ་མཐོང་གི་འདུག་ཅིག་འདི་གི་མི་ལ་རི་སི་ཊྲིག་བྱས་ནས་མི་ལ་ཨ་ནི་ཁ་ལོ་ཕི་རི་ཌམ་མེད་རྒྱུ་འདྲ་བོ། ཨ་ནི་རང་བཞིན་གྱི་མི་འདི་གི་སེལཕ་ཌི་སི་པི་ལིན་བྱས་ང་ཨ་རག་འཐུང་ཡ་མེད། ང་ཐ་མག་འཐེན་ཡ་མེད། ང་ཕྱི་ལོགས་ལ་འཆམ་འཆམ་འགྲོ་ཡ་མེད། ང་འདི་རང་བྱས་ཡིན་ལ་བསྡད་ཀྱི་འདུག་སོ་སོ་ད་ཡ་ཀོན་ཊྲོལ་བྱས་ནས་བསྡད་ཀྱི་ད་འདི་དེ་རང་ལྟ་ཚུལ་ཡིན་ན་ག་འདྲས་འདྲ་བོ་ཞིག་མཐོང་གི་འདུག་ངས་ཡ་དང་པོ་སེལཕ་ཌི་སི་པི་ལིན་འདི་it's a tool to unleash your potential. ངས་ལྟ་སྟངས་འོ་དེ་ད། ཨ་ལས། ངས་ཡ་ལྟ་སྟངས་འོ་དེ་རེད། ཁྱོད་ཡ་ང་ཚོ་ཧིའུ་མན་མའིན་ཌི་དང་ཨ་ནི་ཧིའུ་མན་བོ་ཌི་ལ་པོ་ཊེན་ཤལ་ཡོད་མང་པོ་འདུག་དྲང་པོ་བཤད་ན། རེད་རེད། གངས་མཐུག་པོ་ནང་ལོགས་ལ་སྒོམ་བརྒྱབ་ནས་བསྡད་ཐུབ་མཁན་དེ་ཚོ་སྒྲིག་འཛུགས་ངོས་ནས་བསྡད་ཐུབ་རེད་ཡ། དངོས་ནས་པྲེག་ཊིས་མང་པོ་བྱས་ནས། ཨ་ནི་ད་ལྟ་CEO་ཆེ་ཤོས་ཨེ་པལ་ཀམ་པ་ནི་འདྲ་བོ་དང་སེམ་སང་འདྲ་བོ་དང་དེ་འདྲ་མང་པོ་དཔེ་ཡོད་ར། བི་ལི་ནེར། ཁོང་ཚོ་they do have a daily schedule and discipline. རེད་རེད། ཁོང་ཚོས་ག་འདྲས་བེད་སྤྱོད་བཏང་ལབ་ཡ་བྱོས་ར། ཨ་ནི་ངའི་ལྟ་སྟངས་ཡིན་ན་ཊུལ་མཐོང་གི་འདུག་ཨ་ནི་སོ་སོ་གི་པོ་ཊེན་ཤལ་སྟོན་ཡ་བྱོས། ཨ་ནི་ད་ལྟ་ང་འདི་བྱས་མེད། ང་འདི་བྱས་མེད་ལབ་ནས་ཡོད། Don't go too hard on yourself if you do not have a valid reason. ཨེགས་ཊ੍ರೀམ་མ་འགྲོ་ལབ་ཡ་ཡིན། Self discipline འདི་ཡ། Self discipline should be helpful, not hurtful. རེད་རེད་རེད། འོ་འདི་ཡ་སེལཕ་ཌི་སི་པི་ལིན་འདི་ཡ་ཁྱོད་བེད་སྤྱོད་བཏང་སྟངས་ནོར་ན་སའིཌ་ཆ་ཉོ། བེད་སྤྱོད་བཏང་སྟངས་འགྲིག་ན་ཁྱོད་ཡང་དམིགས་བསལ་ཁྱོད་མི་ཚེ་ནང་ག་རེ་དོན་དག་སྒྲུབ་སྙིང་བྲོ་ན་སྒྲུབ་ཡ་གི་ཨ་ནི་གྲོགས་ཆེ་ཤོས་ཅིག་སེལཕ་ཌི་སི་པི་ལིན། རེད་རེད་རེད། རེད་ཤག་དངོས་གནས་རེད་ཤག་ཡང་འདི་ལབ་དུས་ཙམ་པ་སེལཕ་ཌི་སི་པི་ལིན་འདྲ་བོ་འདི་མེད་ན་ར་ནི་སོ་སོ་གི་འདི་དཔེ་ནང་འགྲོ་ལ་སོ་རང་གི་སེལཕ་ཌི་སི་པི་ལིན་འདི་ཅིག་སོ་སོ་གི་པོ་ཊེན་ཤལ་འདི་ནི་ལིཤ་བྱེད་ཡ་གི་ཨན་ལིཤ་བྱེད་ཡ་གི་ཨན་ལིཤ་བྱེད་ཡ་གི་ནི་ཊུལ་རེད་ཟེར། འདི་དངོས་གནས་འགྲོ་ལ་སོ་སོ་ག་ལ་བོ་སོ་སོ་ཌི་སི་པི་ལིན་ཡོད་ན་སོ་སོ་བྱེད་དགོས་བསམ་ཡག་གི་ཅིག་ཡོད་ར། འོ་འདི་མང་ང་དེ་ལ་དུས་ཚོད་མང་ང་བཏང་ཐུབ་རེད། འདི་ལ་ཤུགས་མང་རྒྱག་ཐུབ་ར་ཡ། རེད། ངས་དཔེ་ཅིག་བཞག་ན་ད་འདི་ད་ཁ་ལག་ཟ་ཡ་ལ་ཡོད་དུས་ཚོད་དགོས་ད། ང་ཁ་ལག་འདི་ནང་ལ་ཟ་ཐུབ་པ་བྱེད་ཡ་ལ་ཡ་བྱོས་ར། གལ་སྲིད་ཁྱོད་དུས་ཚོད་འགྲོ་ཆུ་མེད་ན་ད་ཁ་ལག་ཐེབས་ཐེབས་ཟ་གཟུགས་པོ་འཕྲོད་བསྟེན་ཡག་པོ་མ་ཆགས་ན་ཚ་མང་པོ་བྱུང་གི་ར། ཨ་ནི་ཁྱོད་གལ་སྲིད་སྒྲིག་འཛུགས་ག་ལ་གང་འཚམ་ཅིག་ཉར་ཐུབ་ན་ད་དེ་རིང་ཁྱོད་ལས་ཀ་ཧང་སང་མང་པོ་ཡོད་ན་ད། གལ་སྲིད་ཡོད་ཧ་གོ་ན་ད་སྔོན་ནས་ཁ་ལག་དེ་ཚོ་གྲ་སྒྲིག་བྱེད། བཞག་ཡ་བྱོས་ར། ཁྱོད་སྒྲིག་འཛུགས་དེ་ཉམས་མ་སོང་། སྒྲིག་འཛུགས་དེ་ནང་ལ་ཁྱོད་ཁ་ལག་ཆུ་ཚོད་འདི་གཉིས་བར་དུ་ལ་ཟ་ཐུབ་པ་བྱས་ན་ཁྱོད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཅིག་བཙལ་ནས་ཁྱོད་ཡོད་སོ་སོ་ཕན་ཐོགས་ཡ་དེ་ལས་ཀ་དེ་སྒྲུབ་ཐུབ་ཡ་འགྲོ་བཞག་ཡ་བྱོས་ར། གལ་སྲིད་སྒྲིག་འཛུགས་མ་སྲུང་ན་ཁྱོད་ཉི་མ་གཅིག་སྒྲིག་འཛུགས་མ་སྲུང་ད་ཨོ་ཀེ་གལ་ཡོད་མ་རེད། ང་སང་ཉིན་ཀ་ཝར་ཨབ་བྱེད་ཡ་ཡོད་རེད་འགྲོ་བསམ་ཡ་བྱོས། སང་ཉིན་སླེབས་དུས་ཁ་སང་འདི་གལ་ཆེ་མ་སོང་། ད་རྗེས་འདི་ད་ཡིན་ད་ཡིན་འགྲོ་ཅིག་བསམ་ར། ཡང་སྒོ་ནས་སླེབས་དུས་ཁྱོད་རོགས་པ་གསར་པ་ཅིག་སླེབས་རེད། ཡང་ཕྱི་ལོགས་ཁ་ལག་ཟ་ག་འགྲོ། ཕྱི་ལོགས་ཁ་ལག་ཟ་ག་འགྲོ། ཨ་ནི་ཡང་ན་རེད། འོ་དེ་ཡ་རྒྱུན་ཀུན་བསྐྱང་མ་ཐུབ་ཡ་བྱ་ཡ་བྱོས། རེད་རེད། འོ་དེ་ཡ་སྒྲིག་འཛུགས་ཀྱི་ད་སྒྲིག་འཛུགས་གཏོར་བཤིག་བཏང་མཁན་གཙོ་བོ་ཅིག་འདུག་འོ་དེ་ག་རེ། ཁྱོད་སྒྲིག་འཛུགས་སྲུང་མ་ཐུབ་ནི་རེད་ལབ་ན་མ་རེད། ཁྱོད་ཌི་སི་ཤན་ལེན་ག་ལ་མོ་དུས་ཚོད་ཞིག་ད། འོ་དེ་ཁྱོད་ཡ་སྒྲིག་འཛུགས་སྲུང་ནི་ཁེ་ཕན་འདི་དང་ཡ་སྒྲིག་འཛུགས་མ་སྲུང་ནི་གྱོང་ཞིག་ར། དེ་གཉིས་ལྗིད་ཁོག་བཀྱག་མ་ཐུབ་ར། ཁྱོད་བུ་ཏིང་ལོ་ཡ་བྱོས། འོ་དེ་ཡ་ཁེ་ཕན་དང་གྱོང་དེ་ཡ་ཁྱོད་དང་ཤོས་སྐབས་ནི་ཧ་གོ་ར། ཡིན་ན་ཌི་སི་ཤན་ལེན་ག་ལ་མོ་འདི་ལ་ད་ཁེ་ཕན་དང་གྱོང་འདི་ལ་ཁྱོད་ལག་པ་བརྟན་པོ་ཟིན་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད། རེད་རེད་རེད། ཧོ་རེད། ད་ནི་ད་གཞན་དག་དམིགས་བསལ་གྱི་ཁྱོད་ལ་ཅིག་ཁ་ལ་འོ་རེད། ཏིག་ཤེས་དགོས་བསམ་ཡ་འགྲོ་དེ་ཊོ་པིག་འགྲོ། གཞན་པ་ད་མང་ཆེ་ང་གཉིས་ཀ་བ་འགྲོ་ཇིས་ད་འཕྲོད་བསྟེན་འགྲོ་ད་འདི་ཚོ་སྐད་ཆ་ཤིག་ཤིག་ཚང་མ་འགྲོ་སླེབས་འགྲོ་ས། ར་ར། འཕྲོད་བསྟེན་ལ་དེ་ཡང་གལ་ཆེན་པོ་རེད། གལ་ཆེན་པོ་ཞིག་རེད། ད་གལ་ཆེན་པོ་རེད་ལ། ད་གང་ལྟར་གལ་ཆེན་པོ་ཆགས། འོ་དེ་སྔོན་མ་ང་མཐོ་སློབ་སྐབས་སུ་ཡ། ང་དམིགས་ཡུལ་ད་ག་རེ་བྱེད་དགོས་ན་ང་ཤི་ད་པོལ་སའེན་སི་ལེན་ཡིན་ཡ། པོལ་སའེན་སི་ལེན་ན་རྗེས་མ་ཡ་གཞུང་ཞབས་ཀྱི་མི་ཆགས་ཡི་ཡོད་ན་མེད་ན། ད་གཞུང་ཞབས་གཅིག་པུ་འགྲོ་མ་ཤི་ཡ། ཀ་རི་ཡར་པྲོ་སི་པེག་འདི་མ་ཤི་གཏོང་གི་མེད། འོ་དེ་ཆགས་ཡ་ལ་དཀའ་ལས་ཁག་པོ་དཔེ་འདུག་ད་ང་ལས་ཀ་རག་ཡི་ཡོད་ན་མེད་ན་འགྲོ་དེ་འདྲ་འགྲོ་བསམ་ཡོད། ད་འོ་དེ་ཡ་ང་བསམ་བློ་ཅིག་གར་གར་སོ། ད་ཡ་ད་དམིགས་ཡུལ་ག་རེ་ཡིན་ན་རེད། ལས་ཀ་ག་རེ་བྱེད་ན་མ་བྱེད་ན་ཡ་ང་འཕྲོད་བསྟེན་དེ་ཡག་པོ་སྲུང་ཡ་ཡིན་འགྲོ་བསམ་སོ་ཡ། འཕྲོད་བསྟེན་དེ་ཡག་པོ་སྲུང་ན་ལས་ཀ་ག་རེ་རག་ན་ང་བྱེད་ཐུབ་རེད། ད་དེ་འདྲ་འགྲོ་ཅིག་ང་དམིགས་ཡུལ་འགྲོ་ཅིག་ཡོད་ངེས་མ། འོ་དེ་ཡོད་ནས་ཡ་ངས་ཡོ་ག་མེཊ་ཅིག་ཉོས། ད་དུང་ང་ལ་ཡོད་ཡོ་ག་མེཊ་དེ་ཡ། ཨ་ལས། རྙིང་པ་འགྲོ་ཅིག་ཆགས་ཡོད། འོ་དེ་ཡ་ད་ལྟ་འཕྲོད་བསྟེན་སྒང་ལ་ད་ལྟ་ང་ཚོ་ན་གཞོན་ཡོད་ར། བོད་པ་ན་གཞོན་དེ་ཚོ་དམིགས་བསལ་ཤུགས་རྒྱག་ཡ་གལ་ཆེན་པོ་རེད་བསམ་གི་འདུག་ཁ་ལག་དུས་ཐོག་ལ་ཟ་འགྲོ་ད། ཨ་ནི་གཉིད་དེ་ཚོ་ག་ལ་གང་འཚམ་ཡག་པོ་ཁུག་ཐུབ་ཡ་འགྲོ་ཞིག་དེ་འདྲ་འགྲོ་བྱུང་ན་ད། ཁྱོད་སྒེར་དོན་ལས་ཀ་སྒྲུབ་ཀྱི་རེད། ད་སྤྱི་དོན་བསམ་བློ་བཏང་ན་ད་ཁྱོད་སྤྱི་པའི་ངོས་ནས་ད་ལྟ་ཞེ་དྲག་སྒྲུབ་མ་ཐུབ་ན། འཕྲོད་བསྟེན་ཡག་པོ་ཉར་ན་ད། རྗེས་ནས་ད་མི་གཅིག་གི་སྣེ་ཁྲིད་ནས་ནི་ཡག་པོ་ཅིག་བྱུང་ན་བྱུང་རེད། ད་གལ་སྲིད་མ་འོངས་པ་བྱུང་བའི་དབང་དུ་བཏང་ན་ཁྱོད་འཕྲོད་བསྟེན་ཡག་པོ་མེད་ན་འཛུལ་ཞུགས་བྱེད་ཐུབ་མ་ར། རེད་རེད། འོ་དེ་བྱས་ཙང་ཡ་འཕྲོད་བསྟེན་དེ་སྤྱི་ལ་ཕན་ཡ་སྒེར་ལ་ཕན་ཡ་ཚང་མ་གི་ད་འདི་འགྲོ་རེད་ཤག་ཨེན་ཊི་ཊི་འགྲོ་ཅིག་ཡོད་ར་ད། འཕྲོད་བསྟེན་སྤྱི་ལ་ཕན་ཡ་སྒེར་ལ་ཕན་ཡ་ད་འདི་ང་འདི་འགྲོ་འཕྲོད་བསྟེན་གྱི་ཁྱབ་བསྒྲགས་འགྲོ་སོང་ནས། འཕྲོད་བསྟེན་ཁྱབ་བསྒྲགས་རེད་ད་ང་འདི་ནས་མང་ལ་ལ་འགྲོ་ཞིག་ཁྱབ་བསྒྲགས་སེལ་སི་པར་སན་ཆེ་བ་སོང་། དངོས་གནས་འདྲ་དངོས་གནས་རེད་ཤག་ཡ། ང་ཚོ་འདི་སྤྱི་བཏང་ད་དེང་སང་མི་དེ་ཚོ་ཚང་མ་ཅིག་མཐུན་རྐྱེན་འདྲ་བོ་འཛོམས་འདི་འདྲས་བྱེད་དུས་ཙམ་པ་ད། སྔས་མ་མི་དེ་ཚོ་ཡང་འཕྲོད་བསྟེན་ལ་དོ་སྣང་མ་བྱེད་ཡ་ཁག་ཡོད་མ་རེད། ཡང་ཁོང་ཚོ་ཅིག་མཐུན་རྐྱེན་ཞེ་དྲག་འཛོམས་གི་མ་རེད་ཡ། དེང་སང་ད་མི་མང་པོ་ད་དཔེ་འོང་ད་འཕྲོད་བསྟེན་དངོས་གནས་དོ་སྣང་བྱེད་མཁན། ད་ཡང་བྱེད་སྟངས་དེ་ཚོ་ཡང་འཕྲོད་བསྟེན་བྱེད་ར་དུས་ཡང་ཅིག་བྱེད་སྟངས་དེ་ཚོ་ཡིན་ན་ཡང་ཅིག་ག་ལབ་དགོས་རེད། མིས་ཨིན་ཕོར་མེ་ཤན་འདྲ་བོ་དཔེ་འོང་ད་ཡང་། འཕྲོད་བསྟེན་བྱེད་རེད་འདི་བྱེད་དགོས་རེད། གཅིག་ཟ་ཡ་མ་རེད། གཅིག་ཟས་ན་འདི་བྱེད་ཀྱི་རེད། གཉིས་ཟ་ཡ་མ་རེད། འཕྲོད་བསྟེན་བྱེད་ལབ་དུས་ད་ཡིན་གཅིག་མིན་གཅིག་སྔོ་ལྗང་གུ་ཟ་ནས་བསྡད་བསྡད་དགོས་ཡ་ཅིག་ ར་ཡ་དེ་ཡིན་ནའི་གང་ལྟར་མ་ལྟར་རེད་ཤི། ད་དེ་དངོས་གནས་ཡང་ཊོ་པིག་དཔེ་ཆེན་པོ་ དེ་རེད་ཤི། གོང་ས་མཆོག་གི་བཀའ་སློབ་ཅིག་ང་དྲན་པ་གསོས། ང་ལས་ཀ་ག་དུས་བྱེད་དུས་ཡིན་ན་འཕྲོད་བསྟེན་སྐབས་བསམ་བཏང་དུས་ཡ། མི་དེ་ཚོ་ལས་ཀ་བྱེད་དུས་དངུལ་བསགས། འཕྲོད་བསྟེན་དྲན་པ་བརྗེད། དངུལ་གང་ལ་གང་འཚམ་ཡོད་དུས་འཕྲོད་བསྟེན་ཤོར། ཨ་ནི་དངུལ་བསགས་རྒྱུ་དེ་འཕྲོད་བསྟེན་ཆེད་དུ་འགྲོ་ལབ། འོ་དེ་བཀའ་སློབ་ཅིག་འདུག་འོ་དེ་ཡ་ད་ང་ཚོ་བོད་པ་གཞོན་སྐྱེས་ཨ་ནི་བོད་ད་འཛམ་གླིང་མི་ཚང་མ་རེད་ད། ང་ཅི་ད་གོང་དུ་བཀུར་ནས་ད་བོད་པ་དེ་ཚོ་ཡིན་ན་ད། དེ་ཚོ་སྒང་ལ་བསམ་བཏང་དཔེ་གལ་ཆེན་པོ་རེད་འགྲོ་བསམ་གྱི་འདུག་ཡ། འདྲ། ང་ཚོ་དམིགས་བསལ་གཞོན་སྐྱེས་ལས་ཀ་བྱེད་ཡ་འགོ་བཙུགས་ཚར་མཁན་དེ་ཚོ། གལ་སྲིད་ཁྱོད་ཡིན་ན་རྐུབ་བཀྱག་སྒང་ལ་ད་ཚི་ནོ་ཁྱོད་ཡིན་ན་པྲོ་གྲ་མར་ར་ཨ་ནི་རྐུབ་བཀྱག་སྒང་ལ་འགྲོ་ལྷ་ཡི་ར་ཉི་མ་ཉིན་གང་། རེད་རེད། ཉི་མ་གཅིག་ནང་ལ་ཆུ་ཚོད་12། ཁྱོད་ཆུ་ཚོད་15ཨ་ཝེག་འགྲོ་འདི་ཡོད་ན་ཆུ་ཚོད་7་བརྒལ་ཏེ་རྐུབ་བཀྱག་སྒང་ལ་འགྲོ་ར། ཨ་ནི་ང་ཚོ་རྐུབ་བཀྱག་སྒང་ལ་བསྡད་བསྡད་དུས་ཁྱོད་ཀྱིས་ད་ལྟ་མ་སལ་ཝིག་ཆགས་ས་དེ་ཚོ་ག་རེ་ཡིན་མིན་ཧ་གོ་བའི་ཐོག་ནས་ཡོད། ང་ཚོ་ལུས་རྩལ་དེ་འདྲ་ཡོད་དཔེ་ལས་སླ་པོ་དེ་འདྲ་ཉལ་ཁྲི་སྒང་བསྡད་ནས་བྱེད་ཡ་དེ་འདྲ། ཨོ་དེ་ཚོ་ག་ལ་གང་འཚམ་འགྲོ་ཞིག་བྱེད་ཐུབ་ན་འགྲོ་ཞིག་ཡོད། ཨ་ནི་ཞོར་ལ་ཆུ་དེ་ཚོ་ག་ལ་གང་འཚམ་ཞིག་བཏུང་ཐུབ། ཨ་ནི་ལུས་རྩལ་གཅིག་རྩེ་ཁ་ལག་དེ་ཚོ་དུས་ཐོག་ལ་ཟ་ཐུབ་འགྲོ་བྱེད་ན་དང་། ར་ར། ཨ་ནི་དངུལ་བསགས་རྒྱུ་དེ་སྐྱིད་པོ་མང་ང་བཏང་ཡ་རེད། རྗེས་ནས་ཡ་ཁྱོད་ལས་ཀ་བྱེད་དེ་ར་ཨ་ནི་དངུལ་བསགས་རྒྱུ་དེ་ད་ང་ཊི་རིབ་ཅིག་འགྲོ་འགྲོ་བསམ་ཊི་ཀེ་ཊི་བུག་བྱེད་རོགས་ཡོད་དུས་སྨན་ཁང་ལ་ཁྱོད་ཅེག་ཨབ་འགྲོ་ སྨན་ཁང་ལ་ད་དེ་དེ་འདྲ་འགྲོ་བྱུང་ན་བློ་ཕམ་པོ་དང་དྲང་པོ་ཞུ་ན། རེད་རེད་རེད། འོ་དེ་བྱས་ཙང་འཕྲོད་བསྟེན་འདི་ད་ང་ཚོ་དམིགས་བསལ་གཞོན་སྐྱེས་དེ་ཚོ་ད་ལྟ་ནས་ཅིག་བསམ་བློ་འགྲོ་ཞིག་བཏང་ཐུབ་ན་ད་དངུལ་སེབ་ཡག་ག་བྱེད་ཐུབ་རེད། སྐྱིད་པ་ཡོང་གི་རེད་ཡ། ཨ་ནི་མི་ཚེ་ནང་ལ་འཕྲོད་བསྟེན་སྒང་ལ་དོ་སྣང་ཆེན་པོ་སླེབས་ན་གང་གཟབ་གཟབ་བྱེད་དང་དྲང་པོ་བཤད་ན་ཁྱོད་ཇུས་དེ་ཚོ་ཡིན་ན་ར་བ་དང་བཏུང་ཡ་མིན་པ། དམིགས་བསལ་ང་ཚོ་ད་རྒྱ་གར་ལ་ཡིན་ན་ད་འདི་དྲན་པ་གསོས་ཏེ་འདི་ཡ་ཧྥུ་རུཊ་ཇུས་ཅིག་སླེབས་འདུག་ག་རེ་མིང་། ཨེ་པི། མ་རེད་མ་རེད་མ་རེད་མ་རེད། ཇུས། ཨེ་པི་ཇུས་མ་ཨེ་པི་ཇུས་ཁོང་ཚོ་རིལ་ཇུས། ཨོ་རིལ་ཇུས་མང་པོ་སླེབས་འདུག་རིལ་ཇུས་ན་དེ་འདྲ་ཅི་ནི་མང་པོ་བླུགས་འདུག་ཨ་ལས། དེ་ལས་ཕན་པ་ལས་གནོད་པ་འགྲོ་ཞིག་འདུག་ཨོ་དེ་ན་ནིང་ལོ་ཡང་ངས་རིལ་ཇུས་བཏུང་ཡ་མཚམས་བཞག་ཡིན། དངོས་གནས་རེད། མི་ན་ན་རིལ་ཇུས་ཁྱེར་འགྲོ་ཡ། བསམ་བློ་ཡག་པོ་བཏང་དགོས་འདུག་ཞེ་ན། རིལ་ཇུས་ན་རེད་རེད། ཊོ་པི་ཀ་ན་ར། ང་སྔ་མ་ཊོ་པི་ཀ་ན་ཡོད་འདུག་ཊོ་པི་ཀ་ན། ཨོ་ཊོ་པི་ཀ་ན་ཁྱོད་སྔ་མ་ཡོད་བཏུང་གི་ཡ་སུ་ཅལ་དྲན་པ་སྲིད་དང་། རེད་རེད་རེད། ང་འདི་ད་ གོ་བ་གོ་བ། གོ་བ་དང་གོ་བ་རྗེས་སུ་བཏུང་གོ་ང་དཀྲུག་དཀྲུག་དང་། ང་རྒྱགས་པ་ཆགས་ན་བསམ་གི་རྒྱགས་པ་ཅིག་ཆགས་མེད་ཉིན་རྗེས། འོ་དེ་ཡ་དེ་ཚོ་ཧ་གོ་བ་དགོས་འདུག་དེང་སང་མར་ཀེཊ་ནང་པྲོ་ཌག་དཔེ་མང་པོ་ཡོད་ར། པྲོ་ཌག་དཔེ་མང་པོ། ཁོང་ཚོ་ཨིན་གྷི་རི་ཌི་ཡེན་སི་ལ་ག་ལ་གང་འཚམ་ལྟ་ནས་ཁྱོད་ཧ་གོ་ཡ་ར། འོ་དེ་འདྲ་ཡིན་དུས་ག་ལ་གང་འཚམ་ལྟ་ཡ་དེ་ཚོ་དཔེ་གལ་ཆེན་པོ་རེད། ཅིག་ཤུ་གར་ལེ་ཝལ་ཨང་སང་ཡ་མཐོ་ཡོད་དུས་འཕྲོད་བསྟེན་ལ་གནོད་པོ་འདུག་འོ་དེ་ད་འཕྲོད་བསྟེན་ལ་གཟབ། འཕྲོད་བསྟེན་ལ་དེ་ཁྱོད་ཨེ་ཝེར་འགྲོ་ཆ་ན་ད་ཨ་ནི་སོ་སོ་ནང་ལོགས་ལ་ག་རེ་བཏུང་རྒྱུ་དང་འགྲོ་རྒྱུ་དེ་ཚོ་དོ་སྣང་ཡག་ག་བྱེད་དུས། ཨ་ནི་ཅིག་ཁྱོད་མགྱོགས་པོ་ན་ན་ད་ཨ་ལས་ང་ཧ་གོ་ཡ་རྒྱུ་མཚན་འདི་རེད་ཤག་འགྲོ་ཧ་གོ་ཡ་འགྲོ་བྱེད་ཨ། ཁྱོད་ར་རྒྱུ་ཚང་མ་བླུགས་འགྲོ་བྱེད་དུས་ན་དུས་ད་ཀོས་ག་རེ་ཡིན་མིན་ཧ་མ་གོ་ཡ་བྱེད་ཨ། རེད་ར། འོ་དེ་ཅིག་སོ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 ་ཏིས་ health conscious, health aware འགྲོ་ཅིག་ཆ་ན་ད། It helps. ཧོ་རེད། དེ་ནས་ཐུགས་རྗེ་གནང་། ནས་དེ་རིང་འདི་ལ་ཕེབས་པ་ལ་དགའ་བོ་དཔེ་བྱུང་སོང་། ནས་མ་འོངས་པ་ཡིན་ནའི་ནི་ཁྱོད་དེབ་འགྲོ་དེབ་ཀློག་ཡོད་ར། དེབ་ཀློག་སྐབས་སྐབས་སུ་ད་ཁ་ལོ་སོ་སོ་སོ་ད་ངས་ mindful practice བྱེད་ཡོད་ལ་ཡིན་པ། mindful practice བྱེད་དུས་ཙམ་པ་ཡང་སོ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 ་གསུམ་པ་ལ་བསམ་བློ་ནང་ལ་དེ་འདྲ་སླེབས་ད་ཡང་། འདི་གང་ཤེས་རེད། འདི་ནི་འདི་གང་ཤེས་ན་ཡག་པོ་འདུག་བསམ་ཡ་འགྲོ་ཡ། ཨ་འདྲ་འགྲོ་འདི་ཨའི་ཌི་ཡ་འདི་འགྲེལ་བཤད་འགྲོ་རྒྱབ། འདི་ཨ་རེ་འདི་ཌིས་ཀ་ཤན་འགྲོ་བྱེད་ན་སྙིང་རྗེ་པོ་ཡོད་ས་རེད་བསམ་སོང་། འདི་འགྲོ་བྱུང་ན་ག་དུས་ཡིན་ནའི་ནི་ཝེལ་ཀམ་ཡིན། འདི་འདྲ་ཐུགས་རྗེ་གནང་། ཡ་ཡ། ད་རང་ཡིན། ཨ་ནི་ཁྱོད་རང་ཚགས་པོ་བསྡད་རོགས་གནང་།